This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2445། རབ་གནས་ས་ཁྱི་ལོའི་བོད་ཟླ་2པའི་ཚེས་2དང་ཕྱི་ལོ་2018ལོའི་སྤྱི་ཟླ་3པའི་ཚེས་19རེས་གཟའ་ཟླ་བའི་དགོང་དྲོའི་ལས་རིམ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདི་བཞིན་སྐལ་བཟང་ལྷ་མོ་ལགས་ཀྱིས་བཀོད་སྒྲིག་གནང་བ་དང་། ཧེ་རི་སི་ཀོ་ལགས་ཀྱིས་འཕྲིན་གཏོང་ཕྱག་རོགས་གནང་བའི་ཐོག་ཀརྨ་རྒྱ་མཚོ་ལགས་དང་གུས་མོ་དབྱངས་སྒྲོན་ཐུན་མོང་ནས། ཐོག་མར་ང་ཚོའི་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། 7 billion human beings as brothers, sisters, then many problems will reduce. With too much emphasis, we and they, even including. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཝཱ་ར་ཎ་སིར་སྐོང་ཚོགས་གནང་བའི་རྒྱ་གར་རྒྱལ་ཡོངས་མཐོ་སློབ་མཐུན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་གྱི་ཚོགས་འགོ་ནས་ཞབས་སོར་འཁོད་གནང་བ་སོགས་ཐེངས་འདིའི་གསར་འགྱུར་ཁག་དང་། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་འགྱུར་བ་འགྲོ་བཞིན་པའི་སྐབས་དེ་དང་བསྟུན་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་གང་འདྲ་འཛིན་དགོས་མིན་དང་འབྲེལ་བའི་སྐོར་བཀའ་སློབ་གནང་བ། གཙོ་གཅིག་པའི་འདི་སོང་ཙང་ང་ཚོ་བཀའ་ཤག་ནས་5དང་50གཙོ་བོ་དེ་གོང་ས་མཆོག་གི་དགོངས་པ་གཞིར་བཟུང་རེད། རེ་བ་ཡག་ས་ནས་བྱས། གྲ་སྒྲིག་སྡུག་ས་ནས་བྱས། གསུངས་པ་ལྟར། དེ་ནས་འཕྲོད་བསྟེན་གྱི་ལེ་ཚན་དང་མཇུག་ཏུ་སྤྲོ་འཛིང་པའི་གླེང་སྟེགས་ཞེས་པའི་ལེ་ཚན་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་གནང་གི་རེད། གསན་མཁན་རྣམ་ཚོ་ཐོག་མར་དེ་རིང་གསར་འགྱུར་འདི་ཀརྨ་རྒྱ་མཚོ་ལགས་སྙན་སྒྲོན་ཞུ་གནང་གི་རེད། ཐུགས་རྗེ་ཆེ་གནང་དབྱངས་སྒྲོན་ལགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཝཱ་ར་ཎ་སིར་སྐོང་ཚོགས་གནང་བའི་རྒྱ་གར་རྒྱལ་ཡོངས་མཐོ་སློབ་མཐུན་ཚོགས་ཀྱི་ལོ་འཁོར་གྱི་ཚོགས་ཆེན་དུ་ཞབས་སོར་འཁོད་ཡོད་པ་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་སོགས་ཀྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་མཁོ་སྤྲོད་གནང་བའི་གནས་ཚུལ་ཅིག་གསན་གནང་རོགས་གནང་། སྤྱི་ཟླ་3པའི་ཚེས་19ནས་21བར་ཉིན་གསུམ་གྱི་རིང་དུ་རྒྱ་གར་ཡུ་པི་མངའ་སྡེའི་ནང་དུ་རྟེན་གཞིར་བྱས་པའི་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གིས་གོ་སྒྲིག་བྱས་པའི་རྒྱ་གར་རྒྱལ་ཡོངས་ནང་གི་མཐོ་སློབ་དང་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་དང་རིགས་བདག་ཆེན་མོའི་ལོ་འཁོར་ཚོགས་ཆེན་ཐེངས་92པའི་ཉིན་དང་པོའི་དབུ་འབྱེད་མཛད་སྒོའི་ཐོག་ཏུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ་དབུ་འབྱེད་ཀྱི་བཀའ་སློབ་གསུང་བཤད་གནང་ཡོད་པ་རེད། དེ་ཡང་ཐོག་མར་ཝཱ་ཎ་སློབ་གཉེར་ཁང་གི་ཉེ་བའི་རིགས་བདག་དགེ་བཤེས་བསམ་གཏན་ལགས་དང་རྒྱ་གར་གྱི་མཐོ་སློབ་ཁག་ནས་ཕེབས་པའི་སློབ་དཔོན་ཁག་ཅིག་གིས་གསུང་བཤད་གནང་གྲུབ་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་དོན། We keep here entire 7 billion human beings as brothers, sisters, then many problems will reduce. With too much emphasis, we and they, even including religious believer, my religion, their religion. དེ་བཞིན་དུ་ང་ཚོ་ཚང་མས་འཛམ་གླིང་འདིའི་ཐོག་ནས་མི་ཐེར་འབུམ་7ཡོད་པ་ཚང་མ་ཕ་མ་སྤུན་མཆེད་ཀྱི་འདུ་ཤེས་འཛིན་དགོས་པ་དང་། ངའི་ཆོས་ལུགས་དང་ཁྱོད་ཀྱི་ཆོས་ལུགས། ང་དང་ཁྱོད་ཀྱི་བར་ལ་སོགས་པའི་བསམ་བློ་ལ་བརྟེན་ནས་འཛམ་གླིང་འདིར་དཀའ་ངལ་མང་དག་ཅིག་འབྱུང་གི་ཡོད་པ་རེད། དེང་སང་ང་ཚོས་དཔལ་འབྱོར་དང་ཆོས་ལུགས་ཆབ་སྲིད་གང་ཐད་ནས་རྒྱལ་མཚམས་ཀྱི་དབྱེ་བ་མེད་པར་གཅིག་ལ་གཅིག་བརྟེན་གྱི་རང་བཞིན་དུ་གྱུར་བ་དང་། དེའི་ངོ་མར་འཛམ་གླིང་འདི་དམག་འཁྲུག་གི་དོན་རྐྱེན་མང་བོ་བྱུང་བ་དང་། དུས་ད་ལྟ་ཡིན་ན་ཡང་རྡུལ་ཕྲན་མཚོན་ཆ་ལ་སོགས་གྲ་སྒྲིག་བྱེད་བཞིན་པ་དང་། དེང་སང་རྒྱལ་ཁབ་ཁ་ཤས་སུ་དམག་འཁྲུག་བརྒྱུད་དེ་མི་མང་བོའི་ཚེ་སྲོག་ཤོར་བ་དང་། དེ་དག་ནི་མིའི་སེམས་ཀྱི་ཞི་བདེ་མ་འདང་བའི་རྐྱེན་གྱིས་ཡོང་གི་ཡོད། དེ་བཞིན་དུ་འཛམ་གླིང་སྤྱི་ཡོངས་སུ་ཕྱི་དངོས་པོའི་ཡར་རྒྱས་ཆེན་པོ་ཕྱིན་ཡོད་ཀྱང་། ནང་གི་ཤེས་ཡོན་ལམ་ལུགས་ཁྲོད་འགྲོ་བ་མིའི་བཟང་སྤྱོད་དང་སེམས་ཀྱི་ཞི་བདེ་མ་འདང་བའི་དམག་འཁྲུག་ལ་སོགས་དཀའ་ངལ་མང་དག་ཅིག་འབྱུང་གི་ཡོད་པ་དེ་དག་སེལ་ཐབས་སུ་རྒྱ་གར་གྱི་གནའ་བོའི་རིག་གཞུང་ལ་ཡོད་པའི་ས་ཁམས་དང་བློ་སྦྱོང་གི་རིག་པ་དག་མང་ཚོགས་ཚོས་ཤེས་དགོས་པ་དང་། སློབ་གཉེར་བ་ཚོས་སློབ་སྦྱོང་དང་ཉམས་ལེན་གནང་བ་ལ་བརྟེན་ནས་རིམ་གྱིས་སེམས་རྒྱུད་ཞི་ཐབས་དང་སྤྱི་ཚོགས་ནང་ཞི་བདེ་བག་ཕེབས་ཡོང་བར་འབད་བརྩོན་གནང་དགོས་པ་གལ་ཆེན་ཡིན་པ་སོགས་གསུངས་ཡོད། དེ་ནས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས་ཀྱིས་ཐེངས་འདིའི་ཉིན་གསུམ་རིང་གི་མཁས་པའི་བགྲོ་གླེང་ཚོགས་འདུའི་སྐོར་གསར་འགོད་པར་བརྗོད་དོན། རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་གཉེར་ཁང་གི་ཨ་ནི་ཚོགས་པ་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ཚོགས་ལ་ཡ་གདན་འདྲེན་ཞུས་གནང་རྗེས། ད་ད་རང་ཞོགས་པའི་ཕྱག་ཚོད་10པ་ཡ་དེ་ཚོགས་འདུ་དབུ་འབྱེད་སྐབས་ལ་ཡ་ཆིབས་བསྒྱུར་བཀའ་དྲིན་བསྐྱངས། ཨ་ནི་དེ་བཀའ་སློབ་བཀའ་དྲིན་བསྐྱངས་བྱས་འདུག་སེ་རེད། དེ་ནས་སང་ཉིན་ཞོགས་པ་ཆུ་ཚོད་9དང་ཕྱེད་ཀ་ནས་11བར་ལ་ཡ་རྒྱ་གར་གྱི་ད་ཕྱོགས་མཐའ་ག་ས་ག་ནས་ཕེབས་པའི་ཨ་ནི་གཙུག་ལག་སློབ་གཉེར་ཁང་གི་ཨ་ནི་རིགས་བདག་རྣམ་པ་ཚོ་དང་ཨ་ནི་བགྲོ་གླེང་གནང་གི་ཡིན་ཟེར་ནས་བཀའ་གནང་བ་རེད། བྱས་ཙང་སང་ཉིན་ཞོགས་ཀས་ཀྱི་ཨ་ནི་ཚོགས་ཐུན་གཅིག་ནང་ལ་ཡ་བགྲོ་གླེང་གནང་ཡ་རེད། དེའི་རྗེས་ལ་ཡ་ཨ་ནི་ ཉི་མ་ལྷག་མ་དེ་གས་དེ་ཨ་ནི་ནང་ལ་ཡ་གཅིག་གི་ཚོགས་དུས་ཁ་ཤས་ཅིག་གི་རིང་ལ་ཡ་ཨ་ནི་མཁས་པའི་བགྲོ་གླེང་ཚོགས་འདུ་གནང་ཡས། ཐེངས་འདིའི་བགྲོ་གླེང་ཚོགས་འདུ་ལ་རྒྱ་གར་རྒྱལ་ཡོངས་ནས་སློབ་གཉེར་ཁང་150་ལྷག་གི་རིགས་བདག་དང་སློབ་དཔོན་དག་མཉམ་ཞུགས་གནང་སྟེ་ཉིན་གསུམ་རིང་དུ་དེང་རབས་ཚན་རིག་གི་ཡར་རྒྱས་དང་འགྲོ་བ་མིའི་བཟང་སྤྱོད་ཀྱི་སྐོར་ལ་བགྲོ་གླེང་གནང་རྒྱུ་ཡིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་རྒྱང་སྲིང་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་རྒྱ་གར་ནང་ཞབས་སོར་འཁོད་ནས་མི་ལོ་60་འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་བཞིན་ཡོད་པ་རེད། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དང་རྟ་དབང་། བྱང་ཀ་མིག་དེ་བཞིན་དེ་ཁུལ་གྱི་དགོན་སྡེ་ཁག་དང་གཞུང་འབྲེལ་མིན་པའི་ཚོགས་པ་བཅས་མཉམ་འབྲེལ་གྱི་ཐོག་ནས་ཁ་སང་ཕྱི་ཚེས་17་ནས་འགོ་འཛུགས་ཀྱིས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ཁུལ་དུ་ཡོད་པའི་ཆུ་གསུམ་མོ་ནས། ཏི་ཙི་པུ་བར་གོམ་བགྲོད་ཀྱི་ལམ་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་རྒྱ་གར་བར་ཞབས་སོར་འཁོད་ནས་མི་ལོ་60་འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནང་ཞབས་སོར་འཁོད་ནས་མི་ལོ་60་འཁོར་བའི་དུས་དྲན་དེ་སྤྱི་ཟླ་3་པའི་ཚེས་17་ཉིན། ཆུ་ཐང་མོ་ས་གནས་ནས་དབུ་འཛུགས་གནང་སྟེ་དེའི་བརྒྱུད་རིམ་ནས་རྟ་དབང་རྫོང་ཁུལ་དུ་ཡོད་པའི་ཛི་མི་ཐང་དཀྱིལ་འཁོར་བརྒྱུད། དེ་ནས་ཕྱི་ཚེས་27་ཉིན་ཨ་སམ་དཀྱིལ་ཤར་དུ་གནས་པའི་ཏི་ཙི་པུ་དུ་གོམ་བགྲོད་ཀྱི་ལམ་གྱི་ཐོག་ནས་དུས་དྲན་སྲུང་བརྩིའི་བྱེད་སྒོ་དེ་མཇུག་སྒྲིལ་གནང་རྒྱུ་ཡིན་པ་རེད། ཕྱི་ཚེས་27་ཉིན་མཇུག་སྒྲིལ་གྱི་མཛད་སྒོའི་ཐོག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་དང་ཨ་སམ་མངའ་སྡེའི་ཁུལ་དུ་ཡོད་པའི་བོད་པའི་མི་མང་ཚོས་མཉམ་ཞུགས་གནང་གི་ཡོད་པ་རེད། ད་རེས་གོམ་བགྲོད་ནས་ཀྱི་ལམ་ནས་དུས་དྲན་སྲུང་བརྩི་དེའི་ནང་རྟ་དབང་དང་ཨ་སམ་ཁུལ་དུ་ཡོད་པའི་སྐུ་གསུམ་མཆོད་རྟེན་དང་ལུམ་ལ་སོགས་ས་གནས་མང་པོའི་མི་མང་མཉམ་ཞུགས་གནང་བཞིན་ཡོད་ཅིང་། ཁོང་རྣམ་པས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པའི་ཐུགས་སྨོན་གནང་བ་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་བརྟན་ལྷིང་ཡོང་རྒྱུའི་ཆེད་སྤེལ་གནང་བཞིན་པའི་ཐུགས་འདུན་ཁག་མུ་མཐུད་འཛམ་གླིང་ཁྱོན་ཡོངས་སུ་ཁྱབ་པའི་ཐུགས་སྨོན་དང་འབྲེལ། གོམ་བགྲོད་ཀྱི་ལམ་ནས་དུས་དྲན་སྲུང་བརྩི་ཞུས་གནང་བཞིན་ཡོད་པ་བཅས་ཀྱི་སྐོར། ཨ་རུ་ན་ཅལ་ས་ཁུལ་གྱི་ས་གནས་བརྒྱུད་ལམ་ཞིག་གི་ཐོག་དེ་རིང་ཕྱི་ཚེས་19་ཉིན་གནས་ཚུལ་སྤེལ་འདུག། འདི་ཚེས་17་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཇམ་མུ་དབུས་གཙུག་ལག་སློབ་གྲྭ་ཆེན་མོའི་སློབ་ཐོན་གྱི་མཛད་སྒོར་ཞབས་སོར་འཁོད་རྗེས་ལ་དྭགས་དང་ཟངས་དཀར་ཁུལ་གྱི་རྒྱུན་འབྲེལ་མི་སྣ་ཁག་མཇལ་འཕྲད་ཀྱིས། དེ་སྔ་ཁུལ་དེར་ལོ་ཙཱ་བ་རིན་ཆེན་བཟང་པོ་དང་དི་པམ་ཀ་ར། ཨ་ཏི་ཤ་ལ་སོགས་པ་རྒྱ་གར་གྱི་ལོ་ཙཱ་བ་དང་མཁས་པ་མང་པོ་ཞིག་གིས་དེ་སྔ་བོད་ཀྱི་ཐུའུ་ལུན་རྒྱལ་པོས་བོད་ནང་གདན་ཞུ་གནང་བ་བཀའ་དྲིན་རྗེས་དྲན་ཞུ་བ་དང་ཆབས་ཅིག་ཏུ། ཁྱེད་རང་ཚོས་ལོ་100་ལྷག་ཙམ་རིང་ནང་ཆོས་སློབ་གཉེར་མཇུག་སྐྱོང་བྱེད་བཞིན་པ་དེ་ལྟར་ཡང་། ད་ཆ་དུས་རབས་21་པ་ནང་དད་པ་ཁོ་ན་དང་མ་ཎི་སོགས་འདོན་པ་ཙམ་མ་ཡིན་པར། ནང་ཆོས་ཚུལ་བཞིན་རྟོགས་ནས་ཉམས་ལེན་བྱེད་རྒྱུ་དེ་ཧ་ཅང་གལ་འགངས་ཆེན་པོ་རེད་ཅེས་བཀའ་སྩལ་གནང་འདུག། ཡང་༸གོང་ས་མཆོག་གིས་རྒྱ་གར་ནང་ཆོས་ལུགས་འདྲ་མིན་ཕན་ཚུན་འཆམ་མཐུན་ཡོད་པ་བཞིན། ཇམ་མུ་ཀཱཤ་མིར་ཡུལ་མི་ཚོས་ཀྱང་དེ་མཚུངས་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས་གནང་འདུག། ཚང་མས་མཁྱེན་གསལ་ལྟར། ཇམ་མུ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་ཐོན་མཛད་སྒོའི་གཙུག་ལག་ཁང་གི་སྐབས་ངེས་སྟོན་པ་ཨ་ཤོ་ཨའི་མ་ཡིས་གཙུག་ལག་སློབ་གྲྭ་ཁང་དེ་2011་ལོར་དབུ་བཙུགས་པ་ནས་བཟུང་། ད་བར་གྱི་གྲུབ་འབྲས་སྙན་སེང་རྗེས། PhD་དང་MPhil་ལ་སོགས་པའི་མཐོ་སློབ་ཕྱག་འཁྱེར་བཞེས་མཁན་གྲས་ནས། དམིགས་བསལ་ཕྱག་འཁྱེར་Honoris Causa Degree་ཞེས་པའི་གཟིགས་མཁན་ཌོག་ཊར་ཇི་ཏེན་དྲ་སིང་གིས་ཁོང་ལ་དེ་སྔ་ནས་ཕྱག་རྟགས་དེ་རིགས་ཕུལ་རྒྱུ་ཅི་ཡོད་དང་ད་བར་ཞུས་མེད། འོན་ཀྱང་ད་ཆ་རང་ཉིད་དང་ས་གནས་ཇམ་མུ་དང་གཙུག་ལག་སློབ་གྲྭ་གང་དེའི་བར་དམིགས་བསལ་འབྲེལ་བ་ཡོད་པ་མ་ཁྱབ་བར་ལམ་ནས་བརྩེ་དུང་ཆེན་པོ་ཞིག་སླེབས་པའི་ཆ་ནས་ཕྱག་འཁྱེར་དེར་ཞུ་རྒྱུའི་གོ་སྐབས་བཟུང་བ་ཡིན་ཅེས་གསུངས་གནང་འདུག། ཁོང་ནི་ད་ལྟའི་སྐབས་སུ་རྒྱ་གར་གྱི་སྲིད་བློན་ལས་ཁུངས་ནང་བྱང་ཤར་ཁུལ་གྱི་རྒྱ་སྐྱེད་བློན་ཆེན་གཞོན་པའི་མཚན་གནས་བཞེས་མཁན་ཞིག་མི་སྣ་ཞིག་ཡིན་འདུག། ཡང་དམིགས་བསལ་ཕྱག་འཁྱེར་བཞེས་མཁན་གཞན་ཞིག་ནི་དམག་སྤྱི་ཟུར་པ་ཇེ་ནེ་རལ་ནིར་མལ་ཅན་དྲ་ཝེ་ཇི་ཡིན་པ་དང་། སློབ་སྟོན་པ་མང་དག་ཞིག་ལ་གསེར་གྱི་གཟེངས་རྟགས་དང་ཕྱག་འཁྱེར་སོགས་གནང་རྗེས། ༸གོང་ས་མཆོག་གིས་རྒྱ་གར་གྱི་མ་འོངས་པ་དེ་བློ་མཐུན་ཕུང་པོ་སྤུན་མཆེད་ཁྱེད་རང་ཚོ་རེད། དུས་རབས་21་པ་དག་ཡང་ཁྱེད་རང་ཚོ་རེད། ང་ཚོ་དུས་རབས་20་པའི་མི་རེད་ལ། དུས་རབས་དེ་དམག་འཁྲུག་དང་འཚེ་བས་ཆུད་ཟོས་བཏང་བ་ལྟ་བུ་རེད། རྒྱ་གར་གྱི་དུས་རབས་འདི་བཞིན་ཞི་བདེའི་དུས་རབས་ཤིག་བཟོ་རྒྱུར་འགན་འཁུར་གྱི་དཀའ་ངལ་མཐའ་དག་ཞི་བའི་གྲོས་མོལ་གྱི་ལམ་ནས་སེལ་ཐབས་ཆེད་འབད་འབུངས་ངེས་པར་དུ་གནང་དགོས་རེད་ཅེས་བཀའ་སློབ་སྩལ་གནང་འདུག། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་ལྔ་པའི་ལས་རིམ་དྲུག་པའི་ཐོག་གཙོ་བོ་ཤེས་ཡོན་སྐོར་ད་བར་གྲུབ་འབྲས་ཇི་སོན་སྐོར་བཀའ་བསྡུར་གནང་ཡོད་པ་རེད། དེ་རིང་ཕྱི་ཚེས་19་ཉིན་སྐོང་ཚོགས་གནང་བའི་ལྷན་ཚོགས་འདིའི་ཐོག་བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས། ཤེས་ཡོན་ནི་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་ཡིན་པ་ལྟར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚེ་གང་གི་རིང་ལ། བོད་མི་ཚོའི་ཤེས་ཡོན་ཆེད་དམིགས་བསལ་ཐུགས་ཁུར་དང་བཀའ་སློབ་ལམ་སྟོན་རིམ་པ་གནང་ཡོད་པ་བཞིན། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དེ་སྔོན་བོད་ལུགས་འཛིན་ཚོགས་ཀྱི་འཛིན་སྐྱོང་སྐབས་དང་མི་འདྲ་བར། གཏན་ཉིན་སློབ་གྲྭའི་ནང་ཤེས་ཡོན་ཡར་རྒྱས་གཏོང་རྒྱུར་སྔར་ལས་ལྷག་པའི་མཐུན་རྐྱེན་གསར་པ་གང་ཞིག་སྦྱར་གནང་ཡོད་པ་དང་། དམིགས་བསལ་ཟས་སྤྱོད་ཀྱི་ཐད་ལ་ཡར་རྒྱས་གང་འདྲ་བཏང་ཡོད་མེད་སྐོར། སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་དེ་ལྟར་དྲི་བ་བཏང་གནང་འདུག། བོད་ལུགས་འཛིན་ཚོགས་ཀྱི་འཛིན་སྐྱོང་སྐབས་དང་མི་འདྲ་བའི་ཤེས་ཡོན་ཡར་རྒྱས་འགྲོ་རྒྱུར་སྔར་ལྷག་གི་མཐུན་རྐྱེན་གསར་པ་གང་དང་གང་ཞིག་གནང་ཡོད་དམ། དྲི་བ་གཉིས་པ་དེ། དམིགས་བསལ་གྱི་ཟས་བཅུད་ཐད་སྔར་ལྷག་ཡར་རྒྱས་གཏོང་ཐུབ་ཡོད་དམ་མེད། གོང་ཞུས་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱི་བཅར་འདྲི་འདིའི་ཐོག་ཤེས་རིག་བཀའ་བློན་མཆོག་གིས་བཀའ་ལན་དེ་འདྲས་གནང་འདུག། དྲི་བ་ཨང་དང་པོའི་ལན། དབུས་བོད་སློབ་འཛིན་ཚོགས་ནས་རྩིས་ལེན་ཟིན་པའི་སྔོན་འགྲོ་ནས་གཞི་རིམ་བར་མ་བར་གྱི་སློབ་ཁག་ནང་དོན་དམ་ཤེས་ཡོན་ཡར་རྒྱས་འགྲོ་རྒྱུ་སློབ་གྲྭ་དེ་དག་ནང་ཐོག་མར་དགེ་ལས་ས་སྟོང་ཇི་ཡོད་ལ། དེ་ཡང་ཁོང་གིས་དབུས་བོད་སློབ་འཛིན་ཚོགས་ནས་རྩིས་ལེན་ཟིན་པའི་སྔོན་འགྲོ་ནས་གཞི་རིམ་བར་མའི་བར་གྱི་སློབ་སྐབས་ནང་ཤེས་ཡོན་ཡར་རྒྱས་འགྲོ་རྒྱུར་སློབ་གྲྭ་དེ་དག་གི་ནང་ཐོག་མར་དགེ་རྒན་གསར་གཏོད་སྐོར་ལ་དགོས་ངེས་དགེ་རྒན་བསྐོ་གཞག་གིས་ཤེས་ཡོན་སྲིད་བྱུས་ལག་བསྟར་དང་། སྔོན་དགེ་ཡོངས་ལ་ཟབ་སྦྱོང་དང་སློབ་གྲྭ་སོ་སོར་འཕྲུལ་ཆས་མཁོ་སྤྲོད། བྱིས་པའི་སློབ་ཚད་གོང་འཕེལ་གཏོང་ཆེད་བྱིས་སྒྲུང་གསར་རྩོམ་དང་བོད་སྒྱུར། སྔོན་དགེ་དང་གཞི་རིམ་སློབ་གྲྭའི་དགེ་རྒན་རྣམས་ལ་ཟབ་སྦྱོང་གོ་སྒྲིག། འཛིན་གྲྭའི་དཔེ་དེབ་གསར་འཛུགས། དགེ་རྒན་ཁྱད་ལས་ཡར་རྒྱས་ལ་དམིགས་ཏེ་སློབ་དེབ་གསར་ཉོས་དང་དཔེ་སྒྲོམ་གསར་འཛུགས། ས་གནས་དགེ་རྒན་ཕ་མའི་ཚོགས་ཆུང་སྲ་བརྟན་དང་ཕ་མ་རྣམས་ལ་ཕྲུ་གུའི་ཤེས་ཡོན་ཐད་འགན་འཁུར་གནང་སྟངས་སྐོར་ཟབ་སྦྱོང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དགོངས་དོན་བཟང་སྤྱོད་སྐོར་ལ་སློབ་ཁྲིད་འགོ་འཛུགས་གནང་བ་དང་། དེ་བཞིན་སློབ་གྲྭ་དེ་དག་ལ་བོད་ལུགས་འཛིན་ཚོགས་ནས་ཆ་རྐྱེན་ཇི་ཡོད་སོགས་སམ་བྷོ་ཊ་ནས་ད་བར་ཧིན་སྒོར་ས་ཡ་5,674,600་ལྷག་ཙམ་རོགས་སྐྱོར་འཕར་མ་དང་ཕྱོགས་མཚུངས་འཛིན་ཁང་དང་གསང་སྤྱོད། གློག་ཀླད་སོགས་མཐུན་རྐྱེན་མི་ཉུང་བ་བསྐྲུན་ཡོད་པ་ལྟར། ཕྲུ་གུའི་ཕ་མ་ཚོའི་ངོས་ནས། སྤྱི་འཐུས་ཚོ་འཚམས་འདྲིའི་སྐབས་ཡར་རྒྱས་ཕྱིན་ཡོད་པ་སྙན་སེང་ཞུས་ཡོད་ཅེས་དང་། དེ་བཞིན་སློབ་གྲྭ་དེ་དག་གི་ནང་ཟས་སྤྱོད་ཀྱི་རིགས་ནང་སྔོ་ཚལ་དང་ཤིང་ཏོག་སོགས་ཟས་སྣ་སྣ་ཚོགས་མཁོ་སྤྲོད་ཆེད་འགྲོ་གྲོན་སྔར་ལས་ལྷག་པ་གཏོང་དང་གཏོང་མུས་ཡིན་པའི་སྐོར་བཀའ་ལན་གནང་ཡོད་པ་རེད། རྒྱ་གར་ཤར་ཕྱོགས་ཁུལ་གྱི་བོད་དོན་རྒྱབ་སྐྱོར་བའི་ཚོགས་པའི་ཚོགས་འདུ་ཞིག་ཇཱར་ཁན་གྱི་རན་ཇི་ས་གནས་སུ་འདི་ཚེས་17་ནས་18་ཉིན་ཉིན་གཉིས་རིང་སྐོང་ཚོགས་གནང་འདུག། ཚོགས་འདུ་དེར་རྒྱ་གར་ཤར་ཕྱོགས་ཁུལ་གྱི་མངའ་སྡེ་བི་ཧར་དང་ཆ་ཏིས་གར། ཇཱར་ཁན་དང་ཨོ་ཏི་ས་བཅས་ནས་བོད་དོན་རྒྱབ་སྐྱོར་བ་100་ལྷག་འདུ་འཛོམས་ཐོག་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་ཟུར་པ་རྒྱ་རི་སྒྲོལ་མ་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་གནང་བ་ལྟར་ཁོང་གིས་ཚོགས་འདུ་དབུ་འབྱེད་གནང་འདུག། སྐུ་མགྲོན་གཞན་པའི་གྲས་སུ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དབུ་འཛུགས་གནང་མཁན་མ་ནོཇ་ཀུ་མར་དང་། རྒྱ་གར་བུད་མེད་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཟུར་པ་ཇོ་ཏི་སྣ་རོའི་དང་། བོད་དོན་རྒྱབ་སྐྱོར་སྣེ་ཁྲིད་གནང་མཁན་སུ་བྷ་ཤ་ཀུ་མར་དང་གྷ་ཡ་ཏྲི་ར་ན་སོགས་མང་དག་ཞིག་ལྷན་ཞུགས་གནང་ཡོད་འདུག། བཀའ་ཟུར་རྒྱ་རི་སྒྲོལ་མ་མཆོག་གིས་རྒྱ་གར་གཞུང་མང་གཉིས་ཀྱིས་ཐོག་མ་ནས་བོད་ཀྱི་འཐབ་རྩོད་ལ་རྒྱབ་སྐྱོར་གནང་ཡོད་པའི་རྣམ་པ་དེར། དེ་སྔ་1959་ལོར་རྒྱ་གར་རྒྱལ་ཡོངས་བོད་ཀྱི་ལྷན་ཚོགས་ཀྱི་གྲོས་ཆོད་ལ་གཟིགས་ན་ཚང་མས་གསལ་པོ་མཁྱེན་ཐུབ་ཀྱི་རེད། ཁོང་གིས་ད་ལམ་རྒྱ་གར་གཞུང་གིས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་ནང་རྒྱ་གར་གྱི་དཔོན་རིགས་མཉམ་ཞུགས་གནང་མི་ཆོག་པའི་བཀའ་རྒྱ་དེ་བཞིན་རྒྱ་གར་གཞུང་གི་མཛད་སྤྱོད་ཞིག་ཡིན་པ་ལས་རྒྱ་ནག་གི་གནོན་ཤུགས་ལ་བསྟུན་མཁས་གནང་བ་ཞིག་ངོས་འཛིན་བྱེད་ཀྱི་མེད་ལ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་དང་རྒྱ་གར་གཉིས་བླ་སློབ་ཀྱི་འདུ་ཤེས་འཛིན་གྱི་ཡོད་སྟབས། རྒྱ་གར་གྱིས་བོད་ཀྱིས་རྒྱ་ནག་གིས་བཙན་འཛུལ་བྱས་པ་དེར་གདོང་ལེན་གནང་རྒྱུའི་འགན་དབང་ཆ་ཚང་ཡོད་རེད་ཅེས་གསུངས་གནང་འདུག། སུད་སི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་འཇར་མན་བོད་རིགས་མཐུན་ཚོགས་དང་བོད་མི་རྣམ་པ་དང་སློབ་ཕྲུག་སོགས་ཁྱོན་མི་གྲངས་30་ལྷག་དབུ་མའི་ལམ་གྱི་གོ་རྟོགས་སྤེལ་རྒྱུའི་ཟབ་སྦྱོང་གོ་སྒྲིག་གནང་ཡོད་པ་དེ་དག་ལེགས་གྲུབ་མཇུག་སྒྲིལ་གནང་ཡོད་པ་རེད། དེ་ཡང་སྤྱི་ཟླ་3་པའི་ཚེས་17་ནས་18་ཉིན་གྲངས་གཉིས་རིང་འཇར་མན་ནང་སྤེལ་གནང་བའི་ཟབ་སྦྱོང་དབུ་འབྱེད་མཛད་སྒོའི་ཐོག་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ཀྱིས། རྒྱ་ནག་གཞུང་དང་གྲོས་མོལ་གྱི་ལམ་ནས་བོད་དོན་བདེན་མཐའ་སེལ་ཐབས་གནང་རྒྱུ་ནི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ཡིན་པ་ནན་བརྗོད་གནང་བ་མ་ཟད། ཟབ་སྦྱོང་དེ་རིགས་ཡུ་རོབ་ཀྱིས་གོ་སྒྲིག་གནང་བ་ ཐེངས་དང་པོ་དེ་ཡིན་པར་བརྟེན། ཚང་མས་དབུ་མའི་ལམ་གྱི་སྲིད་བྱུས་ཐོག་བགྲོ་གླེང་དང་གྲོས་བསྡུར་ལྷུག་པོ་གནང་སྟེ། ཟབ་སྦྱོང་འདི་དོན་དང་ལྡན་པ་ཞིག་ཡོང་བ་དང་། དབུ་མའི་ལམ་གྱི་སྐོར་སྔར་ལས་ལྷག་གོ་རྟོགས་རྒྱ་ཆེ་ཡོང་རྒྱུའི་ཆེད་དུ་ཟབ་སྦྱོང་གོ་སྒྲིག་གནང་བ་ཞིག་ཡིན་སྐོར་གསུངས་ཡོད་པ་རེད། གཞན་ཡང་འཇར་མན་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་བློ་བཟང་ཕུན་ཚོགས་ལགས་ཀྱིས། ཟབ་སྦྱོང་གོ་སྒྲིག་དང་ཟབ་ཁྲིད་གནང་མཁན་ལ་ཐུགས་རྗེ་ཆེ་ཞུ་གནང་བ་མ་ཟད། འཇར་མན་བོད་རིགས་མཐུན་ཚོགས་ནས་མ་འོངས་པར་མུ་མཐུད་དབུ་མའི་ལམ་གྱི་སྐོར་ཟབ་སྦྱོང་གོ་སྒྲིག་ཞུ་རྒྱུ་ཡིན་པའི་ཁས་ལེན་གནང་ཡོད་པ་རེད། ཡང་སུད་སི་སྐུ་ཚབ་དོན་གཅོད་མཆོག་གིས་ཉིན་གཉིས་རིང་གི་ཟབ་སྦྱོང་འདི་ཧ་ཅང་གི་ཡག་པོ་ཞིག་བྱུང་ཡོད་པར་ངོས་འཛིན་གནང་གི་ཡོད་པ་རེད། དེ་ཡང་སྐུ་ཚབ་དོན་གཅོད་མཆོག་གིས་ང་ཚོར་ངོ་སྤྲོད་གནང་དོན། སྤྱི་ཡོངས་ཀྱི་ཡག་པོ་བྱུང་སོང་། ག་རེ་ཟེར་དུས་ད་ང་ཚོ་འདི་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་བོད་པ་ན་གཞོན་མང་པོ་ཞེ་པོ་ཡོད་རེད། མི་རྒན་པ་ཡི་ག་ལ་གང་འཚམ་ཡོད་རེད། བྱེད་དུས་ད་ལས་ཀ་དང་ཅིག་དེ་གི་གནས་སྟངས་མང་པོ་ཅིག་ལ་བསྟུན་ནས་ང་རང་ཚོ་གི་སྤྱི་ཚོགས་ཀྱི་ནམ་རྒྱུན་གྱི་ཅིག་ཁོར་ཡུག་འགྲོ་སྟངས་དང་དེ་ཚོ་ཏོག་ཙམ་ཅིག་རྒྱང་ཐག་ཆེན་པོ་འགྲོ་གི་ཡོད་པ་སོང་ཙང་ང་ཚོས་ད་ལོ་ནུབ་ཕྱོགས་ཡོད་མཁན་ཚོའི་ནང་ལ་ད་ཏོག་ཙམ་ཅིག་བོད་པ་ཚོ་ལ་ཡ་དབུ་མའི་ལམ་གྱི་ཟབ་སྦྱོང་དེ་འདྲ་ཅིག་ཕུལ་ཐུབ་ན་ཏོག་ཙམ་ཕན་ཐོགས་ཡོང་ས་རེད་བསམ་སོང་། ག་རེ་ཟེར་དུས་དབུ་མའི་ལམ་གྱི་དེ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་གཏན་ལ་ཕབ་པའི་ཡང་དག་པའི་གི་ཨ་ནི་སྲིད་བྱུས་ཤིག་སོང་ཙང་བོད་རྒྱ་འབྲེལ་མོལ་གྱི་དཀའ་ངལ་སེལ་ཡག་གི་ཆེད་དུ་ད་དེ་ལས་ལྷག་པའི་སྲིད་བྱུས་མེད་པ་ཡིན་དུས་ད་ནས་ཨ་ནི་འདི་ཅིག་ཏོག་ཙམ་སེལ་ཐུབ་ན་བསམ་པའི་གི་གོ་རྟོགས་སྤེལ་ཡག་གི་ལས་འགུལ་ཞིག་སྤེལ་བ་ཡིན། སྤྱི་ཡོངས་ཀྱི་ཡག་པོ་བྱུང་སོང་ལ། མི་དེ་ཚོ་དོ་སྣང་ཆེན་པོ་བྱེད། འགན་ཡག་པོ་འཁྱེར། གསལ་བཤད་དེ་ཚོ་ཅིག་མཐིལ་ཕྱིན་པ་བྱུང་དུས་ད་ནི་ཚང་མ་བློ་བདེ་དང་པོ་དང་ཡིད་ཚིམ་པོ་ཞེ་དྲག་ཡག་པོ་བྱུང་སོང་ལ། ཐེངས་འདིའི་ཟབ་སྦྱོང་གོ་སྒྲིག་གནང་མཁན་ནི་ཇི་ནི་ཝ་ནང་རྟེན་གཞི་བྱས་པའི་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་དང་། ཕྱི་དྲིལ་ལས་ཁུངས་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་སྐལ་ལྡན་མཚོ་མོ་ལགས་ཀྱིས་ཟབ་ཁྲིད་གནང་ཡོད་པ་བཅས་ཀྱི་གནས་ཚུལ་ཐོན་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས། རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་ལ་འགྱུར་བ་འགྲོ་བཞིན་པའི་སྐབས་དང་བསྟུན་ནས། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་ག་འདྲ་ཞིག་འཛིན་དགོས་མིན་ཐོག་གསུང་བཤད་གནང་བའི་སྐོར་བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ནས་བཏང་གནང་ཞིག་གསན་རོགས་གནང་། ཕྱི་ལོ་2018ཟླ་བ་3པའི་ཚེས་19སྐབས་16པའི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་ལྔ་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་ལ་འགྱུར་བ་འགྲོ་བཞིན་པའི་སྐབས་འདིར་དེ་ལ་གཞིགས་པའི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སྲིད་བྱུས་ལངས་ཕྱོགས་ག་འདྲ་ཞིག་འཛིན་དགོས་མིན་དང་འབྲེལ་བའི་བཀའ་ཤག་གིས་གསལ་བཤད་གནང་སྐབས། རྒྱལ་སྤྱིའི་ནང་སྐབས་ཤིག་ལ་གུ་ཡངས་ཀྱི་སྲིད་བྱུས་དང་། དེ་ནས་ཕྱིས་སུ་རྒྱལ་ཞེན་གྱི་ལྟ་གྲུབ་འཛིན་པའི་སྲིད་བྱུས་དང་དམག་དཔུང་། དེ་བཞིན་རྒྱ་ནག་གཞུང་གི་སྲིད་འཛིན་ཞི་ཅིན་ཕིང་གི་དབང་ཆ་སྲ་བརྟན་ཆགས་པ། གཞན་ཡང་དེང་སང་ཨ་རི་དང་ཡོ་རོབ། རྒྱ་ནག་བར་ཚོང་གི་དམག་རྒྱག་བཞིན་པ་སོགས་ཀྱི་ཆབ་སྲིད་གནས་སྟངས་ལ་གཞིགས་པའི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དེ་ལ་གཞིགས་པའི་ལངས་ཕྱོགས་འཛིན་སྟངས་ཤིག་དགོས་ཀྱི་ཡོད་པར་སོང་། དེའི་ཐོག་དགོངས་ཚུལ་གསུང་རོགས་གནང་ཅེས་གསུངས་གནང་སོང་། འཛམ་གླིང་རྒྱལ་སྤྱིའི་གི་ལྟ་གྲུབ་དང་ཆབ་སྲིད་ཀྱི་བྱེད་ཕྱོགས་དང་རྒྱ་ནག་གི་བསམ་བློ་དང་འདི་ནང་ལ་གདོང་ཁ་ཅིག་ཐུག་ཡོད་དུས་སྐབས་ལ། ཨ་ནི་ང་ཚོ་ལ་ཡིན་པ་ཡིན་ནའི་ག་རེ་བྱེད་དགོས་རེད། སྔོན་མ་ནང་བཞིན་1996ནང་བཞིན་ལྟ་གྲུབ་གཙང་མ་གསལ་པོ། ཆབ་སྲིད་ཀྱི་ལངས་ཕྱོགས་གསལ་པོ། ཆབ་སྲིད་ཀྱི་ཚོགས་པ་གསལ་པོ་མི་འདུག། ཏེ་ཐེ་གཏོགས་ནང་བཞིན་ཆགས་ཏེ་ད་ག་རེ་བྱེད་དགོས་རེད་ཟེར་དྲི་བ་འདི་རེད་ཤག། ཡང་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་རིག་གཞུང་དང་ཁོར་ཡུག་གཏོར་བཤིག་གཏོང་བཞིན་པ་དང་འཛུགས་སྐྲུན་ཡར་རྒྱས་སྐོར་བཤད་པ་ལས་མི་འབོར་སྤོ་ཤུགས་ག་ཚོད་བྱུང་ཡོད་མེད་སོགས་ཀྱི་གནས་སྟངས་སྐོར་བཤད་ཀྱི་མེད་སྟབས། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་འབྱུང་འགྱུར་ལོ་གསུམ་དེ་གལ་ཆེ་ཞིག་ལ་ངོས་འཛིན་གྱིས་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་བོད་རྒྱ་ཞི་མོལ་ཡོང་ཐབས་ལ་འབད་བརྩོན་བྱ་རྒྱུ་དང་། དེ་ལྟར་མ་བྱུང་ན་འབྱུང་འགྱུར་ལོ་50འི་གྲ་སྒྲིག་བྱེད་དགོས་པའི་ལྔ་དང་50འི་སྲིད་བྱུས་ཤིག་གཏན་འབེབས་བྱས་ཡོད་ཅེས། ལོ་གསུམ་བཞི་འདི་ང་ཚོ་གལ་ཆེན་པོ་ཞེ་པོ་བརྩི་དགོས་འདུག། གོ་སྐབས་དང་ཉེན་ཁ་བཟང་ཤོས་དང་ངན་ཤོས་ཆགས་བསྡད་ཤག། མ་གཏོགས་གཅིག་པས་འདི་སོང་ཙང་ང་ཚོ་བཀའ་ཤག་ནས་ལྔ་དང་50གཙོ་བོ་དེ་གོང་ས་མཆོག་གི་དགོངས་པ་གཞིར་བཟུང་རེད། རེ་བ་ཡག་ས་ནས་བྱས། གྲ་སྒྲིག་སྡུག་ས་ནས་བྱས། གསུངས་པ་ལྟར་ད་གོ་སྐབས་བཟང་ཤོས་དེ་ལོ་གསུམ་བཞི་དེ་རེད་ཤག། རེ་བ་ཅིག་བྱས། མཉམ་དུ་གྲ་སྒྲིག་སྡུག་ས་རེ་བྱས་བྱས་50གི་འཆར་གཞི་ཡོད་པའི་ཐོག་ནས་འགྲོ་དགོས་ཀྱི་འདུག། སྐབས་དེར་སྤྱི་འཐུས་པད་མ་འབྱུང་གནས་ལགས་ཀྱིས་ད་རེས་བཀའ་ཤག་གི་གསལ་བཤད་དེའི་ནང་ཉེ་ལམ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་མཚམས་འཇོག་དགོས་པའི་ཐག་གཅོད་དང་འབྲེལ་བའི་སྐོར་གསལ་བཤད་གནང་རེ་བྱུང་ཡང་དེ་ལྟར་བྱུང་མ་སོང་། དེ་སོང་དཀའ་ངལ་དེ་སེལ་དགོས་པ་ཞིག་དང་ཐབས་ལམ་དེ་ཡང་བཀའ་ཤག་རང་ལ་ཡོད་ཅེས་གསུངས་གནང་སོང་། དཀའ་ངལ་འདི་མེད་པ་བཟོ་དགོས་བྱུང་སོང་ན་ནི་ད་རེས་གྲོས་ཚོགས་མཇུག་མ་སྒྲིལ་གོང་ནས་དཀའ་ངལ་འདི་སངས་ཐུབ་པ་ཅིག་བཀའ་ཤག་རང་གིས་གནང་དགོས་འདུག་མ་གཏོགས་གཞན་དག་ང་ཚོས་གནང་ཐུབ་ཡ་ཅིག་མ་རེད་ཤག། ང་ཚོ་སུས་བྱེད་ཐུབ་ཡ་ཅིག་མ་རེད་ཤག། འདི་བཀའ་ཤག་རང་གིས་གནང་ཐུབ་ཡ་ཅིག་རེད་ཤག། དེ་མ་བྱུང་བ་ཡིན་ན་བཀའ་ཤག་ལ་སྐྱོན་མེད་པ་ཡིན་ན་ཨ་ནི་ཞིབ་འཇུག་ཚོགས་ཆུང་ཅིག་གང་བྱས་མཐའ་གཉིས་སུ་མ་ལྷུང་བའི་དཀྱིལ་བསྡད་མཁན་བློ་གཟུ་བོར་གནས་བསྡད་མཁན་གྱི་མི་མང་ཚང་མའི་གི་ཅིག་ཡིད་ཆེས་འཕེར་སའི་གི་ཨ་ནི་ཚོགས་མི་ཡོད་བསྡད་པའི་གི་ཞིབ་འཇུག་ཚོགས་ཆུང་ཅིག་ཚུགས་དགོས་ཡ་འདི་ དུས་ལ་བབ་ཤག་བསམ་ཡ་ཞིག་འདུག་འོ་འདི་ཞུ་ཡ་ཡིན། ཐུགས། ཡང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཀྱིས་ཞིབ་འཇུག་ཚོགས་ཆུང་བཙུགས་དགོས་ཀྱི་ཡོད་ན་གནད་དོན་ག་རེའི་ཐོག་བཙུགས་དགོས་ཀྱི་ཡོད་མིན་དེ་གསལ་པོ་བཟོ་དགོས་པའི་སྐོར་ལ་གསུངས་གནང་སོང་། དྲིལ་བསྒྲགས་དྲུང་ཆེ་ཚེ་མཉམ་སྐོར་དེ་ལ་ཞིབ་འཇུག་བཟོ་ཡ་རེད་པས། དེ་ཚེ་མཉམ་འདུག་མི་འདུག་ལྟ་ཡ་རེད་པས། དེའི་དཀྲུག་ཤིང་རྒྱག་འདུག་མི་འདུག་ལྟ་ཡ་རེད་པས། ག་རེ་ལ་ཞིབ་འཇུག་བཙུགས་ཡ་རེད། འདིའི་གནས་ཚུལ་དེ་རྐང་བཙུགས་ནས་སྡིངས་ཆ་འདི་བེད་སྤྱོད་བཏང་ནས་ཆེན་པོ་བཟོ་གི་འདུག་གསལ་པོ་གསལ་རྐྱང་ཆགས་ཚར་རེད་ད། གསལ་པོ་མ་ཆགས་ཀྱི་ག་རེ་ཡོད་ན་གྲོས་ཚོགས་ཀྱི་འཐུས་མི་རྣམ་པ་གསུང་དགོས་ཀྱི་རེད་བསམ་གྱི་འདུག་འདི་ནས་གསལ་པོ་ཆགས་མ་སོང་ཟེར་གྱི། དེ་མ་ཡིན་པ་གི་ཨ་ནི་ད་ཞིབ་འཇུག་ཚོགས་ཆུང་བཙུགས་དགོས་རེད་ཟེར། འདི་འདི་འདྲ་ཡག་ཡ་མི་འདུག་དེ་བཀའ་ཤག་མ་གཏོགས་སུ་གཅིག་གིས་གནང་ཐུབ་ཀྱི་མ་རེད། དེ་འདྲ་གསུང་ཡ་དེ་དྲང་པོ་མ་རེད་བསམ་གྱི་འདུག་བཀའ་ཤག་གི་གསལ་བཤད་ཐོག་སྤྱི་འཐུས་མང་པོ་ཞིག་ནས་ཆ་ཤས་བླངས་གནང་སྟེ་བགྲོ་གླེང་ལྷུག་པོར་གནང་སོང་། གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། གསན་རྣམ་པ་ཚོ། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ཐེངས་འདིའི་འཕྲོད་བསྟེན་གྱི་ལེ་ཚན་ནང་ནུབ་ཕྱོགས་པའི་སྟོབས་སྐྱེད་རིགས་B12་དེ་ནི་དམིགས་བསལ་ལུས་སེམས་ཀྱི་བྱ་བ་མཐའ་དག་བདེ་བླག་ངང་བྱེད་ཐུབ་པའི་དགེ་མཚན་ཆེན་པོ་ཞིག་ཡིན་པར་ངོས་འཛིན་གནང་གི་ཡོད་པའི་སྐོར། རྒྱུ་མཚན་དང་འབྲེལ་བ་ཞིག་གཡུ་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གསན་གནང་གི་རེད། ཕྱི་རྒྱལ་བས་ཝི་ཊ་མིན་སི་འབོད་པ་དེར་རིགས་ A B C D E F ཟེར་མི་འདྲ་བ་ཡོད་པ་དང་། བོད་པས་ཝི་ཊ་མིན་ལ་སྟོབས་སྐྱེད་སམ་འཚོ་བཅུད་ཟེར་འབོད་སྲོལ་ཡོད་པ་དང་། སྟོབས་སྐྱེད་མི་འདྲ་བ་དེ་དག་ནང་ནས་རིགས་B དེ་ལ་ཡང་ནང་གསེས་ཀྱི་དབྱེ་བ་B1 དང་ B2 B3 B5 B6 B7 B9 དང་ B12 བཅས་མི་འདྲ་བ་ཁག་བརྒྱད་ཡོད་པ་དང་། ནུབ་ཕྱོགས་པའི་རིགས་བརྒྱད་པོ་དེ་དག་སྤྱི་ཡོངས་ཀྱི་འཚོ་བཅུད་ཀྱི་ནུས་པ་ངོས་འཛིན་གནང་སྟངས་ནི། And like all B vitamins, it's utilized in the metabolism of carbohydrates, fats. དེ་དག་གི་འཚོ་བཅུད་ཀྱི་ནུས་པ་ནི། འཕྲུལ་འཁོར་ནང་ལ་སྣུམ་བླུགས་པ་ལྟར་ལུས་ཀྱི་བྱ་བ་མཐའ་དག་བདེ་བླག་ངང་ལས་ཀ་བྱེད་པར་རོགས་བྱེད་མཁན་ཞིག་དང་། དགོས་ངེས་ཀྱི་འཚོ་བཅུད་དེ་ཡིས་ཟས་འཇུ་བའི་ནུས་པའི་གྲོགས་བྱེད་པ་དེ་ཡིས་ཉིན་ལྟར་ལུས་གྲུང་ཤ་དོད་པོར་གནས་པའི་ལས་ཀ་བྱེད་པའི་ཁར། ད་དུང་ཚིལ་དང་པྲོ་ཊིན་ལུས་པོས་འཇུ་ཐུབ་པར་རོགས་བྱེད་ཀྱི་ཡོད་ལ། ལུས་ཀྱི་པགས་པ་དང་སྐྲ། མིག་དང་མཆིན་པ་བདེ་ཐང་དུ་གནས་པར་དགོས་ངེས་ཅན་ཞིག་དང་། དེའི་ཐོག་ལ་ལུས་ཀྱི་རྩའི་མ་ལག་རྣམས་ཀྱི་ཚུལ་མཐུན་གྱི་ལས་བྱེད་པར་རོགས་བྱེད་ཀྱི་ཡོད་པའི་སྐོར་གསུངས་ཡོད་པ་རེད། ཡིན་ཡང་སྟོབས་སྐྱེད་B དེ་དག་ནང་ནས་བྱེ་བྲག་གི་ནང་གསེས་རིགས་ B12 དེ་ནི་དར་སོ་ཆེ་ལ་བེད་སྤྱོད་གཏོང་མཁན་ཆེས་མང་བ་དང་ཕན་ནུས་ཀྱང་ཆེན་པོ་ཡོད་ཚུལ་དྲིལ་བསྒྲགས་བྱེད་བཞིན་ཡིན་པ་ལྟར། ཨ་མི་རི་ཀའི་སྨན་པ་ཇོན་ཁེལ་ཞུ་བས་ངོ་སྤྲོད་གནང་པའི་ནང་། As far as benefits go, it's known for the treatment of a specific type of anemia called pernicious anemia. སྟོབས་སྐྱེད་རིགས་ B12 དེའི་བྱེ་བྲག་གི་ལས་ཀ་ནི། ལུས་ཀྱི་རྩ་རྣམས་བདེ་ཐང་གནས་ཐབས་སུ་མེད་དུ་མི་རུང་བའི་གལ་ཆེའི་འཚོ་བཅུད་ཞིག་ཡིན་པ་དང་། ཁྲག་རིལ་དམར་པོ་བཟོ་སྐྲུན་རོགས་བྱེད་པའི་ཁར། ལུས་ནང་དུ་ལྕགས་རིགས་ཀྱི་ནུས་པའི་ལས་ཀ་ལེགས་སུ་གཏོང་རྒྱུར་རོགས་བྱེད་པ་མ་ཟད། ལུས་ཟུངས་འཕེལ་བ་སོགས་ལ་ཕན་ཐོགས་ཡོད་པའི་ངོས་འཛིན་གནང་གི་ཡོད་པ་རེད། ཨ་མི་རི་ཀའི་མངའ་སྡེ་མེ་རི་ལན་མཐོ་རིམ་སློབ་གྲྭའི་སྨན་གྱི་ཚན་པས། སྤྱིར་བཏང་མི་གཞོན་པའི་ནང་སྟོབས་སྐྱེད་རིགས་ B12 ཚད་མི་ལོངས་པ་མང་པོ་མེད་ཀྱང་། མང་ཆེ་བ་རྒན་འཁོགས་ནང་ཚད་མི་ལོངས་པ་མཐོང་རྒྱུ་ཡོད་པ་དང་། དེའི་རྒྱུ་རྐྱེན་གཅིག་ནི་ཁོ་ཚོའི་འཚོ་བའི་ནང་ B12 ལྡན་པའི་འཚོ་བཅུད་མི་ཐོབ་པའམ། ཡང་ན་རྒྱུ་རྐྱེན་གཉིས་པ་ནི་ B12 ཀྱི་འཚོ་བཅུད་ཐོབ་ཀྱང་དེ་འཇུ་ཐུབ་པའི་ཕོ་བའི་འཇུ་སྟོབས་ཞན་པོ་ཡོད་པར་ངོས་འཛིན་གནང་གི་ཡོད་ཅིང་། B12 ཀྱི་འཚོ་བཅུད་དེ་ལུས་ལ་ཚད་ལོངས་ངེས་མེད་པའི་མི་ལ་རྟགས་མཚན་མང་ཆེ་བ་ནི། ལུས་ཡང་སེ་ཐང་ཆད་པ་དང་དབུགས་སྣ་ཐུང་བ། གྲོད་ཁོག་བཤལ་བ། ཡར་ལངས་པའི་སྐབས་དང་མར་སྡོད་པའི་སྐབས། ལྷག་པར་དུ་གོམ་པ་བརྒྱབ་པའི་སྐབས་སུ་ལུས་ཚུགས་བརྟན་མ་ཐུབ་པར་ལུས་པོ་འཁྱོར་བ་དང་། ལུས་སྦིར་བ། རྐང་པ་དང་ལག་པའི་མཛུབ་མོའི་རྩེ་སྦིར་བ་སོགས་རྟགས་མཚན་ཐོན་གྱི་ཡོད་པ་གསུང་གི་ཡོད་ལ། དེའི་ནང་ནས་ B12 ཀྱི་འཚོ་བཅུད་དེ་ལུས་ནང་དགོས་ངེས་ཚད་ལས་དམའ་བ་ཙམ་མ་ཡིན་པར། ཧ་ཅང་གི་ཚད་གཞི་དམའ་བོ་ཆགས་ན། རྐང་ལག་སོགས་ལུས་ཀྱི་རྩ་ལ་ཤུགས་མེད་པའམ། འགུལ་མ་ཐུབ་པ་སོགས་རྩ་ལ་གནོད་སྐྱོན་བཟོ་བའི་རྐྱེན་དུ་འགྱུར་འགྲོ་གི་ཡོད་པ་ངོས་འཛིན་གནང་གི་ཡོད་པ་རེད། སྟོབས་སྐྱེད་རིགས་ B12 འཚོ་བཅུད་དེ་ལུས་ལ་ཚད་ལོངས་ངེས་མ་ཐུབ་མཁན་གྱི་མིའི་རིགས་ཁག་ཅིག་ཡོད་པ་ངོས་འཛིན་གནང་སྟངས་ནི། མི་གང་ཞིག་སྔོ་ཚལ་དང་ཤིང་ཏོག་རིགས་ཟ་བ་མ་གཏོགས་སེམས་ཅན་གྱི་བཟའ་བཅའ་དཔེར་ན། ཤ་དང་། འོ་མ། ཕྱུར་ར། སྒོ་ང་སོགས་མི་ཟ་མཁན་དང་། ཡང་ན་མི་གང་ཞིག་ལ་ཕོ་བ་དང་རྒྱུ་ལོང་ལ་གཉན་ཁའི་ནད་ཆགས་ནས་ཟས་འཇུ་མ་ཐུབ་མཁན་དང་། ཡང་ན་གཤེར་མའི་ནད་དང་། ལུས་ཀྱི་ཤ་སྐམ་དུ་གཏོང་ཕྱིར་ཕོ་བ་ཆུང་དུ་བཏང་བའི་གཤག་བཅོས་བྱས་པའི་རིགས་དང་། དེ་བཞིན་ཕོ་བ་འབྲས་ནད་ཀྱི་སློང་རྐྱེན་བྱེད་མཁན་གྱི་ཧེ་ལི་ཀོ་བེག་ཊར་ཟེར་བའི་ནད་འབུ་ཕོ་བའི་ནང་གནས་པའི་མི་དང་། ཁ་ལག་ཟས་མ་ཐག་ཕོ་བས་མ་འཇུ་གོང་ལ་ཡར་སྐྱུག་པའི་ནད་ཡོད་མཁན་དང་། ཨེཌ་སི་ནད་འབུ་HIV ཡོད་མཁན། གཅིན་སྙིའི་ཟ་ཁུའམ་མངར་ཆའི་ནད་པ། ལོ་རྒན་འཁོགས་སོགས་ལ་འཚོ་བཅུད་B12ལུས་ལ་ཚད་ལོངས་ངེས་མི་ཐོབ་པའི་ཉེན་ཁ་ཅན་ཚོས་ངེས་པར་དུ་དོ་སྣང་བྱ་དགོས་པའི་ཁར། ལྷག་པར་དུ་གོང་གསལ་རྟགས་མཚན་ལུས་ཐང་ཆད་པ་དང་པགས་པ་བུད་པ། གྲོད་ཁོག་བཤལ་ནད། ཚ་བ་འཕར་བ་བཅས་ལ་སྨན་བཅོས་བྱས་ཀྱང་དྲག་ངོ་མི་ཐོན་པའི་སྐབས་དང་། དེ་བཞིན་ལུས་སྦིར་བ་དང་དམིགས་བསལ་རྐང་ལག་གི་མཛུབ་མོའི་རྩེ་སྦིར་བའམ། ཡང་ན་རྐང་ལག་གི་རྩ་ཤུགས་ཉམས་པའི་ཚོར་བ་བྱུང་བའམ་ལུས་འཁྱོར་བ། སེམས་འཐིབས་པའམ་དྲན་ཤེས་ཉམས་པ། ཡིད་མུག་པའི་དཀའ་ངལ་དེ་རིགས་ལ་བཅོས་བྱས་ཀྱང་ཕན་ནུས་མ་ཐོན་པའི་སྐབས། ངེས་པར་དུ་སྨན་པར་བསྟེན་གཏུགས་བྱས་ནས། སྟོབས་སྐྱེད་རིགས་B12ཀྱི་འཚོ་བཅུད་ལུས་ལ་དགོས་ངེས་ཚད་མི་ལོངས་པའི་རྐྱེན་གྱིས་བྱུང་རྐྱེན་ཡིན་མིན་བརྟག་དཔྱད་བྱ་དགོས་པ་དང་། ན་ཚ་ཁག་ཅིག་ནི་བཅོས་ཐབས་དེ་ལ་འགྲོ་གྲོན་ཆུང་བའི་སྟོབས་སྐྱེད་B12ཀྱི་འཚོ་བཅུད་ཚད་མི་ལོངས་པར་བརྟེན་ནས་བྱུང་བའི་གནས་སྟངས་སྣང་ཆུང་ཤོར་ཉེན་ཡོད་པ་དེ་རིགས་ལ་དོ་སྣང་བྱ་དགོས་པའི་ལམ་སྟོན་གནང་གི་ཡོད་པ་རེད། སྟོབས་སྐྱེད་རིགས་B12ཀྱི་འཚོ་བཅུད་དེ་ནི་སེམས་ཅན་གྱི་ཐོན་རྫས་ལས་བཟོས་པའི་བཟའ་བཅའ་དང་སྤུས་ཚད་ལྡན་པའི་དཀར་ཟས་ནང་དུ་ཚད་མཐོ་པོ་ལྡན་ཡོད་པ་ཡིན་ཞིང་། The best sources are all animal foods, so fish, shellfish, dairy products, organ meats like liver and kidney, eggs, beef, pork. དེ་ནི་ཉ་ཤ་དང་ད་དུང་མཚོའི་ནང་གི་ཟས་དཔེར་ན་དུང་དཀར་སྤུ་གྲི་དང་སྡིག་སྲིན། ཤི་རུམ་མམ་འབུ་ཤ་མིག་ལོབ་སི་ཊར་ཟེར་བའི་སྡིག་སྲིན་རྭ་ཅོ་ཆེ་བ་དེ་རིགས། ད་དུང་འོ་མ་དང་ཞོ། ཕྱུར་ར། མར། སེམས་ཅན་གྱི་ནང་ཁྲོལ་དང་དེའི་ནང་ནས་སེམས་ཅན་མཆིན་པ་དང་མཁལ་མ། སྒོ་ང་དང་གླང་ཤ། ཕག་ཤ་དེ་དག་ནང་ཡོད་པ་གསུང་གི་ཡོད་པ་རེད། ཨ་རིའི་མེ་རི་ལན་མཐོ་རིམ་སློབ་གྲྭའི་སྨན་གྱི་ཚན་པས་སྟོབས་སྐྱེད་རིགས་B12འཚོ་བཅུད་ལུས་ལ་ཚད་ལོངས་ངེས་ཐོབ་དགོས་པ་དང་། དེ་ཡང་གལ་ཏེ་མི་གང་ཞིག་ཤ་དང་ཉ་ཤ། མཚོའི་ནང་གི་འབུ་སྲིན། འོ་མ་སོགས་B12ཀྱི་འཚོ་བཅུད་ལྡན་པའི་ཟས་རིགས་ཟ་མཁན་ཚོས། ལས་སྣོན་སྦྱོར་སྡེ་བྱས་པའི་ཁྲོམ་ནས་ཉོ་རྒྱུ་ཡོད་པའི་སྟོབས་སྐྱེད་B12ཀྱི་རིལ་བུ་ཟ་མ་དགོས་པར། ཉིན་རེའི་ཟས་ནས་ཚད་ལོངས་ངེས་ཟ་ཐུབ་ན་དགེ་མཚན་ཆེ་བ་ཡོད་པ་དང་། ཡིན་ན་ཡང་གལ་ཏེ་ཤ་དང་དཀར་ཟས་དེ་རིགས་མ་ཟ་མཁན་ཞིག་ཡིན་ན། ཁྲོམ་གྱི་རིལ་བུ་ཟས་ནས་B12ཀྱི་འཚོ་བཅུད་ཁ་གསབ་བྱ་དགོས་པའི་ལམ་སྟོན་གནང་གི་ཡོད་ལ། གལ་ཏེ་མི་གང་ཞིག་སྟོབས་སྐྱེད་རིགས་B12ཀྱི་རིལ་བུ་ཟ་དགོས་ཡོད་ཚེ། ལེགས་ཤོས་ནི་སྨན་པར་བསྟེན་ནས་རང་ལ་ཚད་ལོངས་པའི་ཐུན་རྫས་ཇི་ཙམ་ཟ་དགོས་མིན་བཀའ་འདྲི་ཞུས་ནས་ཟས་ན་དགེ་མཚན་ཆེ་བ་ཡོད་པ་དང་། ཡིན་ན་ཡང་སྨན་པར་བཀའ་འདྲི་ཞུ་ཡུལ་གྱི་ཆ་རྐྱེན་མེད་པའི་མི་ཚོར་རིལ་བུའི་ཐུན་རྫས་ཟ་སྟངས་ཀྱི་ལམ་སྟོན་གནང་སྟངས་ནི། སྤྱིར་བཏང་ལོ་19ཟིན་པ་ནས་རྒན་འཁོགས་བར་ལ་ཚད་གཞི་མེ་ཀྲོ་གྲམ་2.5ཟ་དགོས་པའི་ལམ་སྟོན་གནང་གི་ཡོད་ཅིང་། དེ་ཡང་སྨན་པ་ཇོན་ཁེ་ལི་ཡིས་གསུངས་པའི་ནང་། The recommended daily allowance is 2.4 micrograms per day in most adults. In pregnant women, it's 2.6, and in breastfeeding women, it's 2.8 micrograms per day. དེ་བཞིན་བུད་མེད་ཕྲུ་གུ་སྐྱེ་གི་ཡོད་པ་ཚོ་B12འཚོ་བཅུད་ཀྱི་རིལ་བུའི་ཐུན་རྫས་ནི་མེ་ཀྲོ་གྲམ་2.6དང་། ཕྲུ་གུར་ནུ་མ་སྟེར་མཁན་ཨ་མ་ཚོའི་ཐུན་རྫས་ཟ་སྟངས་ནི་མེ་ཀྲོ་གྲམ་2.8ཟ་དགོས་པའི་ལམ་སྟོན་གནང་གི་ཡོད་པ་དང་། དེ་ལྟར་ལོ་ཚད་ལ་གཞིགས་ནས་ཐུན་རྫས་གཏོང་སྟངས་ལམ་སྟོན་གནང་དགོས་པའི་རྒྱུ་མཚན་ནི། དཔེར་ན་ཨ་མི་རི་ཀའི་ནང་ཆ་བཞག་ན། དང་པོ་རྒན་འཁོགས་30%ལ་ཟས་ནས་ཐོབ་པའི་སྟོབས་སྐྱེད་རིགས་B12ཀྱི་འཚོ་བཅུད་དེ་ཕལ་ཆེར་ཡག་པོ་འཇུ་ཐུབ་ཀྱི་མེད་པ་དང་། གཉིས་པ། ལོ་50བརྒལ་བའི་མི་ལ་སྟོབས་སྐྱེད་B12འཚོ་བཅུད་དེ་ཁ་ལག་སམ། ཡང་ན་སྟོབས་སྐྱེད་B12ཁོ་ནའི་རིལ་བུའམ། B12ཀྱི་འཚོ་བཅུད་མཉམ་བསྲེས་བཏང་བའི་སྟོབས་སྐྱེད་རིགས་གཞན་ཟས་ནས། ཉིན་རེའི་ལུས་ལ་དགོས་ངེས་ཀྱི་B12ཀྱི་འཚོ་བཅུད་ཚད་ལོངས་དགོས་མཁན་ཡོད་པ་དེ་དག་གིས་ཉིན་ལྟར་ཚད་གཞི་ལོངས་ངེས་ཟ་ཐུབ་པའི་ཆེད་དུ་ལམ་སྟོན་གནང་བ་ཞིག་ཡིན་པ་རེད། རྩ་བའི་སྟོབས་སྐྱེད་རིགས་B12དེ་ནི་ཕོ་བའི་ནང་འཇུ་བདེ་བ་དང་། ཟས་ན་ཉེན་ཁ་མེད་པ་དང་དུག་ཤེད་མེད་པའི་དགེ་མཚན་ཡོད་པ་ངོས་འཛིན་གནང་གི་ཡོད་ཀྱང་། As far as safety and toxicity goes, it's considered to be very safe and non-toxic. དེ་དང་ཆབས་ཅིག་གཟབ་ནན་བྱ་དགོས་པ་ཡང་ནན་བརྗོད་གནང་གི་ཡོད་པ་དང་། གལ་ཏེ་སྟོབས་སྐྱེད་རིགས་B དེ་དུས་ཡུན་རིང་པོ་ཟས་དྲགས་ན་ཕྱོགས་གཞན་ནས་སྐྱོན་ཆ་བཟོ་སྲིད་པ་དང་། གཉིས་པ། རིགས་B12ཀྱི་འཚོ་བཅུད་དེ་ལུས་ཀྱི་ཁྲག་རིལ་དམར་པོའི་ནད་ཡོད་མཁན་དང་། ཁྲག་རིལ་དམར་པོའི་ལས་ཚུལ་བཞིན་མི་བྱེད་མཁན་གྱི་ནད་པར་ཕན་ཐོགས་ཡོད་པ་གསུང་གི་ཡོད་ཀྱང་། བཟའ་རུང་དང་མི་རུང་ཐད་ལ་སྨན་པའི་ལམ་སྟོན་ཞུས་ན་དགེ་མཚན་ཆེ་བ་ཡོད་པ་དང་། གསུམ་པ། B12ཀྱི་འཚོ་བཅུད་དེས་ནད་ཁག་ཅིག་སྔོན་འགོག་དང་བཅོས་བྱེད་པར་ཕན་ཐོགས་བསྐྲུན་ཐུབ་ཀྱང་། དེའི་ཟ་སྟངས་དང་མང་ཉུང་གཏོང་ཚད། དུས་ཡུན་རིང་ཐུང་སོགས་ཚད་རན་པོ་མ་བྱུང་ན་གནོད་པའི་ཆ་བཟོ་སྲིད་པ་མ་ཟད། B12ཀྱི་འཚོ་བཅུད་དེའི་ཕན་ནུས་ཀྱི་ཐད་ལ་ད་དུང་ཡང་མཐར་ཕྱིན་པའི་ཞིབ་འཇུག་མུ་མཐུད་བྱ་དགོས་ངེས་ཡིན་པ་ཡང་གསུང་མཁན་ཡོད་པ་རེད། རྣམ་ རྣམ་པ་ཚོས་ད་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཧེ་རི་སི་ཀོཊ་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མོ་དབྱངས་སྒྲོན་དང་། ང་ཀརྨ་རྒྱ་མཚོ་ཡིན། ནས་མཇུག་ཏུ་ཐེངས་འདིའི་རྩོམ་སྒྲིག་པའི་གླེང་སྟེགས་ཞེས་པའི་ལེ་ཚན་འདིའི་ནང་། ཉེ་ལམ་ལྷོ་ཀོ་རི་ཡའི་སྲུང་སྐྱོབ་སྤྱི་ཁྱབ་པས་དབུ་ཁྲིད་པའི་སྐུ་ཚབ་ཚོགས་ཆུང་གིས། བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་དང་གྲོས་མོལ་གནང་སྟེ་ཕྱོགས་གཉིས་བར་འགྲིག་མཐུན་གནང་ཐབས་གནང་བཞིན་པ་མ་ཟད། ཨ་མི་རི་ཀ་དང་མཉམ་དུ་གྲོས་མོལ་གནང་འདུན་ཡོད་ལུགས་གསུངས་པ་བཅས་ཀྱི་སྐོར། སྟོབས་རྒྱལ་ལགས་དང་ཚེ་བརྟན་རྣམ་རྒྱལ་ལགས་བར་བགྲོ་གླེང་ཞུས་པ་དེ་བསྐྱར་དུ་གསན་གནང་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བགྲོ་གླེང་ནང་ཞུགས་མཁན་གཅིག་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། གཅིག་ཕྲན་པད་མ་སྟོབས་རྒྱལ་ཡིན། ལྷོ་ཀོ་རི་ཡའི་བདེ་སྲུང་སྤྱི་ཁྱབ་པ་ཆུང་ཨུའི་ཡུང་གིས་དབུ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ཞིག་བྱང་ཀོ་རི་ཡ་ལ་ཇི་ལྟར་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་གྱི་གཅུང་མོ་ཀིམ་ཡོ་ཇུང་གི་གདན་ཞུ་ཡི་གེ་དེ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ལ་འཛམ་གླིང་དགུན་ཁའི་རྩེད་འགྲན་སྐབས་ཕུལ་བ་ཞིག་གསུངས། སྐུ་ཚབ་ཚོགས་ཆུང་དེ་ཕེབས་པ་རེད། ཕེབས་ནས་ཉིན་གཉིས་རིང་གྲོས་མོལ་གནང་བའི་རྗེས་སུ་ཕེབས་དུས་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་གྱིས་དྲག་པོའི་དམག་གི་འཇིགས་པ་དང་བདེ་འཇགས་འགན་སྲུང་བྱུང་ན་རྡུལ་ཕྲན་མཚོན་ཆ་དགོས་དོན་མེད་ཅེས་གསུངས་བྱུང་། དེ་འདྲ་ཡིན་དུས་ལྷོ་བྱང་ཀོ་རི་ཡ་གཉིས་ཟླ་བ་རྗེས་མའི་ནང་ལ་གྲོས་མོལ་གནང་རྒྱུ་དང་། དེ་དེ་བཞིན་ཨ་མི་རི་ཀའི་སྲིད་གཞུང་མཉམ་དུ་ཡང་གྲོས་མོལ་གནང་འདོད་ཡོད་པའི་རྣམ་འགྱུར་བསྟན་གནང་ཡོད་རེད། ཡིན་ན་ཡང་དེའི་སྔོན་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་དབར་ལ་མི་མཐུན་པའི་འགལ་ཟླ་ཆེན་པོ་བྱུང་བའི་གནས་ཚུལ་མང་དག་བྱུང་ཡོད་རེད། ལྷག་པར་དུ་ཨ་མི་རི་ཀའི་གཞུང་གིས་ཀོ་རི་ཡའི་ཕྱེད་གླིང་ནང་ལ་དམག་གི་གྲུ་གཟིངས་བཏང་པ་དང་གནམ་དམག་གི་གནམ་གྲུ་བཏང་པ་ལ་སོགས་པ། ལྷོ་ཀོ་རི་ཡའི་མཉམ་དུ་དམག་སྦྱོང་བྱས་པ་ལ་སོགས་པ་དེ་འདྲའི་གི་གང་ལྟར་གནད་དོན་མང་དག་བྱུང་ཡོད་རེད། གནད་དོན་འདིའི་སྐོར་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གསུངས་པའི་གསུང་གི་དུམ་བུ་ཞིག་གསན་རོགས་གནང་། The United States has great strength and patience, but if it is forced to defend itself or its allies, ཨ་མི་རི་ཀའི་འདི་འཛམ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་ཅིག་ཡིན། གལ་ཏེ་ཨ་མི་རི་ཀའི་ཕྱོགས་གཏོགས་རྒྱལ་ཁབ་ཚོ་གིས་འགན་སྲུང་བྱེད་དགོས་བྱུང་པ་ཡིན་ན། ང་ཚོས་བྱང་ཀོ་རི་ཡ་ལ་ཡན་པོར་མ་སོང་བའི་གཏོར་རྒོལ་གཏོང་གི་ཡིན། གཏོར་བཤིག་གཏོང་གི་ཡིན་གསུངས་ཡོད་རེད། དེ་དེ་བཞིན་ད་ལྟ་གོང་དུ་ཞུས་པའི་གཞིར་བཟུང་ཨ་མི་རི་ཀའི་སྲིད་འཛིན་གཞོན་པ་དང་དེ་མིན་གྱི་སྐུ་ཚབ་མང་དག་ཅིག་ལྷོ་ཀོ་རི་ཡའི་ནང་ལ་འཛམ་གླིང་དགུན་ཁའི་རྩེད་འགྲན་སྐབས་དེར་ཕེབས་ཡོད་རེད། སྐབས་དེ་དུས་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨུན་གྱི་གཅུང་མོ་ཀིམ་ཡོ་ཇོང་ཞེས་པ་དེ་ཨོ་ལིམ་པིག་རྩེད་འགྲན་དབུ་བཞུགས་མི་སྣའི་ཁོངས་སུ་ཕེབས་ཡོད་རེད། སྐབས་དེ་དུས་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་གྱིས་ཕྱག་བྲིས་ཤིག་ཁོང་གི་གཅུང་མོ་ཀིམ་ཡོ་ཇུང་བརྒྱུད་ནས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ལ་ཕུལ་ཡོད་རེད། ཕྱག་བྲིས་དེའི་ནང་དོན་སྙིང་པོ་དེ་ཡུལ་གྲུ་གཉིས་བར་ལ་གྲོས་མོལ་གནང་དགོས་ཀྱི་འདུག་སྐུ་ཚབ་གཏོང་རོགས་གནང་ཟེར་ཏེ་གསུངས་ཡོད་རེད། གསུངས་པ་གཞིར་བཟུང་སྐུ་ཚབ་བཏང་བ་རེད། སྐུ་ཚབ་བཏང་ནས་གྲོས་མོལ་དེ་ཚོ་བྱུང་ཡོད་རེད། ཡང་དགུན་ཁའི་རྩེད་འགྲན་སྐབས་ལ་གནས་ཚུལ་དེ་བྱུང་བའི་སྐོར་ལ་གསུང་གི་དུམ་བུ་ཞིག་གསན་རོགས་གནང་། While at the opening ceremony, US and North Korean officials were almost sat side by side. ལྷོ་ཀོ་རི་ཡའི་ནང་ལ་འཛམ་གླིང་དགུན་ཁའི་རྩེད་འགྲན་གྱི་འགྲན་བསྡུར་སྐབས་ལ་དེ་དུས་ཨ་མི་རི་ཀའི་མི་སྣ་དང་ད་ག་ནང་བཞིན་བྱང་ཀོ་རི་ཡའི་མི་སྣ་དེ་གས་ཐག་ཉེ་འབྲེལ་ཆགས་ཆགས་བཞུགས་ཡོད་རེད་ལ། སྐབས་དེ་དུས་ཀིམ་ཇོང་ཨུན་གྱི་གཅུང་མོ་ཀིམ་ཡོ་ཇོང་གིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ལ་ཞི་མོལ་དགོས་པའི་ཕྱག་བྲིས་དེ་ཕུལ་འདུག་ག་ན་ར་རེད། ད་དེ་དཔེར་ན་འདས་པའི་ད་ལོ་མང་པོའི་རིང་ལ་ཡ་ལྷོ་བྱང་ཀོ་རི་ཡ་གི་ད་ཅིག་གི་བར་ལ་ཡ་ཞི་འགྲིག་ཡོང་ཡ་གི་སྐབས་རེ་ཁམ་པེན་གནང་ཡོད་རེད། སྐབས་རེ་ཡང་ཕར་ཚུར་ཅིག་གི་ག་ཚོད་རེད། གཏམ་བཤད་གང་ལྟར་རྩུབ་པོ་དེ་འདྲའི་ཕར་གནང་རེས་བྱེད་ཡ་གི་དེ་འདྲའི་གི་ད་ལས་འགུལ་མང་པོ་ཅིག་གི་ད་བརྩམས་དང་བརྩམས་པ་རེད། རེད་དེ་ད་ཅིག་གི་རྒྱལ་ཁབ་དེ་གཉིས་བར་ལ་ཡ་ཅིག་གི་མཐའ་མའི་དུས་སུ་ཅིག་ཞི་འགྲིག་ཡོང་ཡ་གི་རེ་བ་དེ་བརླག་མེད་པ་སོང་ཙང་། ད་གོ་སྐབས་སྣ་མིན་སྣ་ཚོགས་ཤིག་འཚོལ་བྱས་ནས་ཕྱི་ཕྱོགས་ནས་དཔེར་ན་དེ་ཨ་མི་རི་ཀ་དང་ཡུ་རོབ་སྤྱི་མཐུན་ལ་སོགས་པ་དང་རྒྱ་ནག་གི་ངོས་ནས་ད་ཅིག་སྒྲིག་ཆས་ཡར་ཡོང་ཡ་གི་དེ་འདྲས་ཀྱི་ཐབས་ཤེས་ཅིག་ད་བརྩམས་ཡོད་རེད། ནང་ད་དུང་ཡང་ཅིག་གི་ད་ཡུལ་གཉིས་ཀྱི་མི་མང་བར་ལ་ཡ་ཅིག་ངོས་ནས་འབྲེལ་བ་བྱས་བྱས་ནས་མཐའ་མའི་དུས་སུ་ཨ་ནི་བའི་ཀོ་རི་ཡ་འདི་ད་ཅིག་སྔོན་མ། དཔེར་ན་ཆ་བཞག་ན་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་ད་དམག་ཆེན་གཉིས་པའི་རྗེས་ལ་དུམ་བུར་ཕྱིན་པ་རེད། ཡིན་ནའི་མཐའ་མའི་དུས་སུ་ད་དུམ་བུར་ཕྱིན་པའི་རྒྱལ་ཁབ་གཉིས་ཀྱིས་དེ་གའི་ཨ་ནི་བའི་གཅིག་ཏུ་བསྡུ་ཐུབ་ཡ་ནི་ད་གོ་སྐབས་བཟང་པོ་ཅིག་ཤར་བ་རེད། དེ་འདྲ་ཡོང་ཡ་གི་ཆེད་དུ་དཔེར་ན་ལྷོ་བྱང་ཀོ་རི་ཡའི་མི་མང་གི་ཨ་ནི་སེམས་རྒྱུད་ལ་དེ་འདྲ་ཅིག་ཡོད་པ་རེད་ལ། ཨ་ནི་རྒྱལ་ཁབ་སོ་སོའི་འགོ་ཁྲིད་ཚོའི་ངོས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཡོད་རེད། དཔེར་ན་ཆ་བཞག་ན་བྱང་ཀོ་རི་ཡའི་གང་ལྟར་ཀིམ་གྱི་ཡབ་ཀྱིས་ཐབས་ཤེས་དེ་འདྲ་སྤེལ་བྱས་ནས། དཔེར་ན་ལྷོ་བྱང་གཉིས་འབྲེལ་བ་ཡོང་བའི་དོན་དག་ལ་ཡང་དཔེར་ན་Sunshine Policy ཞེས་བྱས་ཉི་འོད་ཀྱི་ཆབ་སྲིད་ཀྱི་ལམ་ལུགས་ག་ཚོད་རེད། སྲིད་ཇུས་ཞེས་བྱས་བཟུང་གནང་བྱས་ནས་དེའི་བརྒྱུད་ནས་དཔེར་ན་ད་ཅིག་གི་གནས་སྐབས་རིང་ཡང་ཅིག་ཕར་ཞི་འགྲིག་ཡོང་ཡ་གི་འདི་འདྲས་ཀྱི་གོ་སྐབས་འདྲ་བསྐྲུན་ཡོད་པ་རེད། དེ་འདྲས་ཡོད་པའི་ཆ་ནས་ད་གང་ལྟར་ཅིག་ལྷོ་བྱང་ཀོ་རི་ཡའི་བར་ལ་ཡང་འབྲེལ་བ་ཡོང་ཡ་གི་ད་ཐབས་ཤེས་མང་པོ་བཙལ་ནས་ཐབས་ཤེས་ད་སྔ་ཤོས་སུ་ད་ཕྱི་ཤོས་དེ་ཉེ་བའི་ཆར་ལ་ད་ཅིག་གི་དགུན་ཁའི་རྩེད་འགྲན་དེ་ལྷོ་ཀོ་རི་ཡའི་ནང་ཚུགས་པའི་སྐབས་ལ་ཡང་བྱང་ཀོ་རི་ཡའི་ངོས་ནས་རྩེད་འགྲན་དེ་རྩེད་མོ་རྩེ་མཁན་ཚོ་ཕ་གིའི་ནང་མཉམ་ཞུགས་བྱས་ཅིག་དང་། དེ་ཙམ་གྱིས་མ་ཟད་ཨ་ནི་ཅིག་གི་ དཔེར་ན་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གི་རྩེད་མོའི་གི་རྣམ་གྲངས་ཀྱི་ཁོངས་ནས་དཔེར་ན་ཨའི་སི་ཧོ་ཀི་གི་ཟེར་ན་བོད་ཟླ་བ་དེ་འདྲས་ཀྱི་རྩེད་འགྲན་ནང་ལ་ཡ་ཅིག་མཉམ་དུ་ལ་ཡ་ཅིག་རུ་སྟར་བཏང་ཡ་དང་མཉམ་དུ་རྩེ་ཡ་ལ་སོགས་པ་དེ་འདྲས་ཀྱི་ད་ཅིག་གོམ་པ་སྤོས་པ་རེད། དེ་ཚོ། ད་དཔེར་ན་སྔོན་མ་རྒྱལ་ཁབ་ཁག་ཅིག་གིས་དཔེར་ན་ཊེ་བལ་ཊེ་ནི་སི་འདི་ཕར་ཚུར་རྩེས་བྱས་ནས་ཕར་འབྲེལ་བ་བཟོ་ཡ་རབས་དེ་དང་དེ་འདྲའི་འདྲ་མ་རེད་ཅེས་ཐབས་ཤེས་བཙལ་གྱི་ཡོད་རེད། ཡིན་ནའི་ད་ད་རིང་གི་འདི་ལྷོ་བྱང་ཀོ་རི་ཡའི་བར་ལ་ཡ་ཅིག་ད་མཐའ་མའི་དུས་སུ་ཅིག་བཀའ་མོལ་གནང་ཡ་བྱས་ནས་འགྲིག་འཇགས་ཡོང་ཡ་གི་གོམ་པ་ལ་མ་སོང་ནས་ཅིག་ག་ཚོད་རེད། ད་དང་པོ་སོར་ཅིག་ད་སྒྲོམ་གཞི་བཏིང་ཡ་དེ་ད་རྩེད་མོ་གི་བརྒྱུད་ནས་བྱས་པ་རེད་བ། ལགས་རེད། སྟོབས་རྒྱལ་ལགས་གསུངས་པ་གཞིར་བཟུང་དགུན་ཁའི་རྩེད་འགྲན་དེ་སྐབས་དེ་བྱང་ཀོ་རི་ཡའི་ཕྱོགས་གཅིག་ནས་རྩེད་འགྲན་པ་ཚོ་རྩེད་འགྲན་ནང་ལ་ཞུགས་རྒྱུའི་ཐོབ་ཐང་དེ་སྤྲད་པ་རེད། ཕྱོགས་གཞན་གཅིག་ནས་ཨ་ནི་ཁིམ་ཇུང་ཨུན་རང་གི་གཅུང་མོ་ཁིམ་ཡོ་ཇུང་སྐུ་ཚབ་མི་སྣའི་ཚུལ་དུ་བཏང་གནང་པ་དང་དེ་ཚོའི་ཐོག་ནས་གང་ལྟར་ལྷོ་བྱང་ཀོ་རི་ཡ་གཉིས་བར་ལ་འབྲེལ་བ་དེ་མཐུད་ཐུབ་པ་རེད། འབྲེལ་བ་མཐུད་རྗེས་ད་དུང་ད་མུ་མཐུད་རྗེས་ཟླ་བ་རྗེས་མའི་ནང་ལ་ཆེས་མཐོའི་དཔོན་རིགས་ཚོ་གྲོས་མོལ་གནང་གི་ཡིན་ཟེར་ཏེ་དུས་ཚོད་དེ་ཚོའི་གསལ་བསྒྲགས་གནང་ཡོད་རེད། ད་ཡིན་ན་ཡང་ཨ་མི་རི་ཀའི་ཕྱོགས་ནས་ཨ་ནི་གནད་དོན་འདི་འཕྲལ་མ་ཉིད་དུ་ཡོང་རྒྱུ་ཁག་པོ་རེད་དེ། ཡིན་ན་ཡང་གྲོས་མོལ་གནང་གི་ཡིན་གསུངས་པ་འདི་ལ་བཟང་ཕྱོགས་ཀྱི་འགྱུར་བ་ཅིག་རེད། འདི་འདྲའི་ཅིག་ཏན་ཏན་གསུངས་ཡོད་རེད། ད་གང་ལྟར་འདིའི་ཐོག་ནས་ད་ལྟའི་ཆ་ལ་ཨ་མི་རི་ཀའི་སྲིད་འཛིན་གྱིས་ཡིན་ན་ཡང་གནད་དོན་འདིའི་ཐོག་ལ་བཟང་ཕྱོགས་ཀྱི་འགྱུར་བ་ཅིག་ཡིན་པ་ཅིག་ལ་ངོས་འཛིན་གནང་ཡོད་རེད། རྩ་བའི་ལྷོ་བྱང་ཀོ་རི་ཡ་གཉིས་བར་ལ་ཞི་འགྲིག་གི་རྣམ་འགྱུར་འདི་མུན་ཇེ་ཨིན་ལྷོ་ཀོ་རི་ཡའི་ནང་ལ་རྒྱལ་ཡོངས་འོས་བསྡུའི་ནང་ལ་རྒྱལ་ཁ་ཐོབ་པའི་རྗེས་སུ་བྱུང་བ་རེད། འདིའི་སྐོར་ལ་ཡང་གསུང་དུམ་བུ་ཞིག་གསན་རོགས་གནང་། The arrival of Moon Jae-in in May has played a key role in bringing conventional diplomacy into the equation. ད་སྔ་ལོ་རྒྱལ་ཡོངས་འོས་བསྡུའི་སྐབས་ལ་ལྷོ་ཀོ་རི་ཡའི་སྲིད་འཛིན་འདི་མུན་ཇེ་ཨིན་ལ་ཐོབ་རེད། དེ་ནས་ཕྱོགས་གཉིས་བར་ལ་ཞི་འགྲིག་གི་གནས་ཚུལ་འདི་ད་འགོ་བཙུགས་པའི་གནས་ཚུལ་ཅིག་བྱུང་བ་ཡིན་པ་རེད། ད་ཡིན་ན་ཡང་དེའི་སྔོན་ནས་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇུང་ཨུན་དང་ད་ག་ནང་བཞིན་གྱི་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་ཕྱོགས་གཉིས་ཀས་མེ་ལྕེ་དང་ཞེ་སྡང་གསུང་ཡ་ལ་སོགས་པ། ཨ་མི་རི་ཀའི་F-35ཞེས་པའི་གནམ་དམག་གནམ་གྲུ་བཏང་པ་དང་F-22ཞེས་པའི་ཡང་ད་ག་ནང་བཞིན་གྱི་གནམ་དམག་གནམ་གྲུ་བཏང་པ། B-1དང་B-Lancer Bomberཞེས་པའི་གནམ་དམག་གནམ་གྲུ་བཏང་པ་དང་། གནམ་གྲུ་སྐྱེལ་འདྲེན་གྱི་ཡང་མཚོ་དམག་གྲུ་གཟིངས་ཆེན་པོ་ཞིག་ཏུ་བཏང་པ་དང་། དེ་འདྲའི་གི་ཐོག་ནས་སྐབས་དེ་དུས་ཏན་ཏན་རྡུལ་ཕྲན་མཚོན་ཆའི་དམག་འཐབ་ཅིག་འབྱུང་སྲིད་པ་རེད་ཟེར་འདྲའི་གསུང་མཁན་བྱུང་ཡོད་རེད་ལ། ད་ད་ཆ་གནས་སྟངས་འདི་ལ་ཕྲན་བུ་ཞི་འཇམ་གྱི་རྣམ་པ་ཅིག་ཏན་ཏན་བྱུང་བསྡད་ཡོད་རེད། གལ་ཏེ་དེ་ལྟ་བུའི་ཕྱོགས་གཉིས་བར་ལ་རྡུལ་ཕྲན་མཚོན་ཆའི་དམག་འཐབ་ལྟ་བུ་དེ་འདྲ་བྱུང་པ་ཡིན་པ་ཡིན་ན། འགལ་རྐྱེན་ཆེན་པོ་ཞེ་པོ་ཅིག་དང་མི་གསོད་ཁྲག་སྦྱོར་བསམ་ཡུལ་ལས་འདས་པ་ཅིག་ཡོང་ངེས་པའི་གནས་ཚུལ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་བྱང་ཀོ་རི་ཡས་དེ་སྔོན་ནས་རྡུལ་ཕྲན་མཚོན་ཆ་བཟོ་རྒྱུ་དང་དེ་ཚོའི་ཐོག་ལ་བཀག་འགོག་མང་དག་ཅིག་བྱུང་ཡོད་རེད། དཔེར་ན་1994ལོ་ལ་བྱང་ཀོ་རི་ཡས་NPTཞེས་པའི་རྡུལ་ཕྲན་མཚོན་ཆ་ཁྱབ་གདལ་འགོག་སྲུང་གི་རྒྱལ་སྤྱིའི་ཆིངས་དོན་འདི་ནས་ཕྱིར་འཐེན་བྱ་གི་ཡིན་ཟེར་ཁྱབ་བསྒྲགས་བྱས་པའི་སྐབས་དེ་དུས་ཨ་མེ་རི་ཀའི་སྲིད་འཛིན་འདི་བིལ་ཁི་ལིན་ཊོན་ཡིན་པ་རེད། དེ་འདྲ་སོང་ཙང་ཨ་ནི་2002ལོ་ལ་དངོས་སུ་NPTཞེས་པའི་རྒྱལ་སྤྱིའི་རྡུལ་ཕྲན་མཚོན་ཆ་ཁྱབ་གདལ་འགོག་སྲུང་གི་ཆིངས་དོན་དེ་ནས་ཕྱིར་འཐེན་བྱས་པ་རེད། 2003ལོ་ལ་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་འགོ་བཙུགས་པ་རེད། 2003གྱི་ཕྱི་ཟླ་8པའི་ནང་ལ་རྒྱལ་ཁབ་དྲུག་གི་ཚོགས་པའི་ཐོག་ནས་གྲོས་མོལ་དེ་ཡང་འགོ་བཙུགས་པ་རེད། དེ་རྒྱལ་ཁབ་དྲུག་དེ་ཉི་ཧོང་། ཨུ་རུ་སུ། ཨ་རི། ལྷོ་ཀོ་རི་ཡ། རྒྱ་ནག་བཅས་པ་རེད། 2005ལོ་ལ་ཡང་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་དོར་གྱི་ཡིན་ཟེར་དམ་བཅའ་བཞག་པ་རེད། 2007ལོ་ལ་དེ་ལག་བསྟར་བྱེད་ཕྱོགས་དང་དེ་ཚོའི་ཐོག་གྲོས་མོལ་གནང་ཡོང་དུས་བྱང་ཀོ་རི་ཡས་ཇི་བཞིན་མ་བྱས་པ་དང་། ལྷག་པར་དུ་2009ལོ་ལ་རྒྱལ་སྤྱིའི་རྡུལ་ཕྲན་མཚོན་ཆ་ཚོད་ལྟ་ཐོག་ལ་རྟོག་ཞིབ་པའི་ཆེད་གཏོང་མི་སྣ་བྱང་ཀོ་རི་ཡའི་ནང་འབྱོར་བའི་སྐབས་ལ་ཞིབ་འཇུག་ཇི་བཞིན་བྱེད་མ་བཅུག་པ་དང་། དེ་འདྲའི་ཐོག་ནས་བྱང་ཀོ་རི་ཡས་སླར་ཡང་གྲོས་མོལ་ནས་ཕྱིར་འཐེན་བྱས། རྡུལ་ཕྲན་མཚོན་ཆ་འགོ་འཛུགས་བྱས་པ་རེད། བྱས་རྗེས་ད་ད་ལྟའི་ཆ་ལ་བྱང་ཀོ་རི་ཡ་ལ་རྡུལ་ཕྲན་མཚོན་ཆ་རང་གྲངས་21དང་། ཨ་ནི་མེ་ཤུགས་འཕུར་མདེལ་ལ་ཆ་མཚོན་པ་ཡིན་པ་ཡིན་ན་ཨ་མི་རི་ཀ་བར་དུ་སྙོབ་ཐུབ་པ་ཡོད་ཅེས་དངོས་སུ་རྒྱལ་སྤྱིའི་གཟུགས་མཐོང་བརྙན་འཕྲིན་དང་དེ་ཚོའི་ནང་མཐོང་ཡ་ཡོད་པའི་ཐོག་དེ་འདྲའི་གནས་ཚུལ་ཆགས་པ་རེད་བ། ག་ན་ར་རེད། ད་ལྟའི་གནས་ཚུལ་དེ་ཨེ་ནི་དངོས་ཡོད་ཀྱི་གནས་ཚུལ་ཡིན་པ་ཅིག་ལ་ཡ་ད་ཅིག་གི་འཛམ་བུ་གླིང་གི་ཡོངས་ཀྱི་ད་གསར་འགྱུར་བརྒྱུད་ལམ་ཐོག་ནས་ཅིག་མཁྱེན་རྟོགས་བྱུང་ཡོད་པ་རེད། བྱས་ཙང་ད་བྱང་ཀོ་རི་ཡའི་ངོས་ནས་ད་ཉེ་ཆར་ཨ་ནི་ཅིག་གི་ལྷོ་ཀོ་རི་ཡ་མཉམ་དུ་ལ་བཀའ་མོལ་གནང་ཡས་ཀྱི་གྲོས་འགོ་བཏོན་པ་དང་། ད་ག་ནང་བཞིན་པ་ཨ་ནི་ཅིག་གི་ཟླ་བ་རྗེས་མའི་ནང་ལ་ཡ་ད་ཅིག་ཨ་མི་རི་ཀའི་གཞུང་དང་གཞུང་གི་སྐུ་ཚབ་དང་ལྷན་དུ་ཡང་ཅིག་གི་ད་བཀའ་མོལ་གནང་བྱས་ནི་བྱང་ཀོ་རི་ཡའི་ངོས་ནས་ད་གང་ཅིར་རྡུལ་ཕྲན་གྱི་ལས་འཆར་རེད། ད་ནང་བཞིན་མེ་ཤུགས་འཕུར་མདེལ་གྱི་ལས་འཆར་རེད། དེ་གས་ཨེ་ནི་སྤང་གི་ཡིན། དེའི་ཚབ་ལ་ཡ་ད་ཆ་རྐྱེན་མང་པོ་ཞིག་བཏོན་ཡོད་པ་རེད། ཆ་རྐྱེན་དེ་ག་རེ་ཟེར་ན། ཁོང་ཚོས་བཤད་ཡ་ལ་ཡ་ཅིག་ཇི་སྲིད་ཨ་མི་རི་ཀའི་གི་ཨེ་ནི་བྱང་ཀོ་རི་ཡའི་གི་བདེ་འཇགས་དང་སྲུང་སྐྱོབ་ཐོག་ལ་ཡ་ཉེན་ཁ་མེད་པ་ཅིག་ཁས་ལེན་བྱས་ཕྱིན་ཆད་དུ་ཨ་ནི་ཡ་གི་བྱང་ཀོ་རི་ཡའི་ངོས་ནས་ད་རྡུལ་ཕྲན་གྱི་ལས་འཆར་དེ་གི་མཚམས་འཇོག་བྱེད་ཡ་ལ་སོགས་པ། མེ་ཤུགས་འཕུར་མདེལ་མཚམས་འཇོག་བྱེད་ཡ་ལ་སོགས་མཚམས་འཇོག་བྱེད་ཀྱི་ཡིན་ཟེར་བྱས་དེ་འདྲས་ཀྱི་ད་འདོད་པ་ཡོད་པ་ཅིག་གི་ད་ལྷོ་ཀོ་རི་ཡའི་སྐུ་ཚབ་རི་བོའི་ཕེབས་པའི་སྐབས་ལ་ཡ་ལན་དེ་འདྲས་ཅིག་བརྡ་ལན་དེ་འདྲས་ཅིག་སྤྲད་ཡོད་རེད། རེད་དེ་ད་ང་ཚོའི་བོད་ནང་ཅིག་འཛམ་གླིང་གི་ཚང་མས་ཀྱི་ད་ལྟ་བར་དུ་ཤེས་པའི་གནས་ཚུལ་དེ་ག་རེ་ཟེར་ན། ད་བྱང་ཀོ་རི་ཡའི་ངོས་ནས་ད་ཅིག་དངོས་གནས་ཅིག་གི་ཡིད་ཆེས་འཕེར་བའི་ཅིག་གི་ག་སོ་རེ་ཁས་ལེན་གནང་མེད་པ་ཅིག་ད་ལོ་རྒྱུས་ནང་ལ་འདུག་སེ་འཁོད་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ད་ལྟའི་སྐབས་ཆ་བཞག་པ་ཡིན་ན་ཨ་མི་རི་ཀའི་གི་སྲིད་འཛིན་ཊམ་གྱིས་ད་འདིའི་དངོས་གནས་ཅིག་བྱང་ཀོ་རི་ཡའི་ད་ལྟའི་གི་ད་ཅིག་གི་བརྡ་འཕྲིན་འདིའི་ལངས་ཕྱོགས་འདི་དངོས་གནས་ཅིག་ད་ཡག་པོ་ཅིག་རེད་ཅེས་གསུང་གི་ཡོད་རེད། རེད་དེ། ད་དེ་དང་ཕྱོགས་མཚུངས་ད་ཡང་ཅིག་གི་ཨ་མི་རི་ཀའི་ངོས་ནས་ཅིག་དེ་ལ་ལམ་སང་ཁོ་ན་ཅིག་ཧོལ་རྒྱུག་རུ་མ་སོང་ཡིད་ཆེས་མ་བྱས་པ་བྱས་བྱས་ཨ་ནི་ཅིག་ཁ་སོ་རེ་ངང་རྒྱུད་རིང་པོ་དགོས་ཡ་ཅིག་དང་ལྷག་པར་དུ་ཅིག་གི་དོགས་ཟོན་ཅིག་གི་ངོས་ནས་ཨ་ནི་ཅིག་གི་བྱང་ཀོ་རི་ཡ་གི་ལངས་ཕྱོགས་དེ་ལ་ཡ་ད་དགའ་བསུ་ཞུ་དགོས་ཡ་དང་དེ་ལ་ཕར་ཚུར་ལན་འདེབས་བྱས་གལ་ཆེན་པོ་རེད་ཟེར་བྱས་དེ་འདྲས་གསུང་གི་ཡོད་རེད། དེ་ག་ནང་བཞིན་པ་ད་འཛམ་བུ་གླིང་གི་ཆབ་སྲིད་དབྱེ་ཞིབ་པ་མང་པོ་ཅིག་ཉི་ཧོང་གི་ངོས་ནས་རེད། ཁོང་ཚོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་བྱང་ཀོ་རི་ཡའི་ད་ལྟའི་གི་ད་ཅིག་གི་གྲོས་ཆོད་འདི་ཞེ་དྲག་གི་དངོས་གནས་དེ་ན་ཧོབ་ཏེ་བ་ད་དུས་ག་ལ་ཞེ་དྲག་གི་ཡག་པོ་ཅིག་རེད། ཡིན་ནའི་དེ་འདྲའི་བྱེད་དགོས་ཡ་གི་རྐྱེན་རབ་ག་རེ་ཡིན་ན་ཟེར་བྱས་ཡང་མང་པོ་ཅིག་དབྱེ་ཞིབ་བྱེད་ཀྱི་ཡོད་རེད། དེ་ག་རེ་ཟེར་ན་ད་བྱང་ཀོ་རི་ཡའི་དངོས་གནས་ཅིག་རྒྱལ་ཁབ་ཀྱི་རྩ་བའི་ཅིག་གི་དཔལ་འབྱོར་དང་གང་ཅིའི་ཐོག་ནས། ཁོ་ཚོ་ལ་རྡུལ་ཕྲན་མཚོན་ཆ་དང་དེ་འདྲའི་མེ་ཤུགས་འཕུར་མདེལ་སོགས་པ་ཡོད་རེད་མ་གཏོགས་ཅིག་རྩ་བའི་མི་མང་གི་གནས་སྟངས་དང་དཔལ་འབྱོར་གྱི་གནས་སྟངས་དེ་ཧ་ལས་པའི་སྐྱོ་པོ་ཡིན་པ་ཅིག་གི་ད་དེ་དངོས་ཡོད་ཀྱི་གནས་ཚུལ་ཆགས་བསྡད་ཡོད་པ་རེད། དེ་འདྲ་ཡིན་དུས་ག་ལ་ཡ་ད་བྱང་ཀོ་རི་ཡའི་ངོས་ནས་དངོས་གནས་ཅིག་གི་ད་ག་ཚོད་ཅིག་མུ་མཐུད་བྱས་དེ་ག་གནས་སྟངས་དེ་འདྲའི་བར་གནས་ཐུབ་ཀྱི་རེད་མ་རེད། དེ་འདྲའི་ཅིག་ལ་ཁོང་བྱང་ཀོ་རི་ཡའི་གཞུང་གི་ངོས་ནས་བྱས་མཁྱེན་གྱི་ཡོད་པའི་རྣམ་པ་ཅིག་ག་བསྟན་ཡོད་ཟེར་ན། ད་ད་ལྟ་བར་དུ་དངོས་གནས་ཅིག་འགྲོ་སོང་ཞེ་པོ་ཅིག་ད་བཏང་པ་ཅིག་མེ་ཤུགས་འཕུར་མདེལ་དང་དེ་འདྲའི་བཟོ་ཡ་ལས་ལས་སླ་པོ་ཅིག་ཡོད་མ་རེད། འགྲོ་སོང་ཧ་ལས་པ་བཏང་གི་ཡོད་རེད། འགྲོ་སོང་དེ་བཏང་ཡ་དངུལ་དེ་གོ་དེ་ག་བ་རེད། ཨ་ཅིག་མི་མང་གི་དངོས་གནས་ཅིག་གི་ད་བརྒྱུད་ནས་ཁྲལ་བླངས་པ་ཡིན་ན་ད་གང་ལྟར་ཅིག་གི་འགྲོ་སོང་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་ད་དེ་ད་རྒྱུན་འཁྱོངས་ནས་བཏང་ཐུབ་དང་མི་ཐུབ་ཐོག་ལ་ཁོང་ཚོ་བསམ་ཞིབ་བྱེད་ཀྱི་ཡོད་པ་རེད། གཉིས་པ་དེ་ག་རེ་ཟེར་ན་ད་ཅིག་གལ་སྲིད་ཨ་མི་རི་ཀའི་གི་དགོས་འདུན་བཏོན་པ་ནང་བཞིན་བྱང་ཀོ་རི་ཡའི་ངོས་ནས་རྡུལ་ཕྲན་མཚོན་ཆ་དང་དེ་མེ་ཤུགས་འཕུར་མདེལ་དེ་གའི་ཚོའི་ལས་འཆར་དེ་གའི་ད་དངོས་གནས་ཅིག་མ་རྫོགས་པ་ཡིན་ན། མ་རྫོགས་པ་ཡིན་ནའི་མཚམས་འཇོག་མ་བྱས་པ་ཡིན་ན། ཨ་ནི་ཅིག་གིས་ཨ་མི་རི་ཀའི་ངོས་ནས་བྱང་ཀོ་རི་ཡ་ཐོག་ལ་ཡང་ཉེན་ཁ་དེ་འདྲ་ཞིག་ཡོད་ཟེར་ཏེ་ཨ་མི་རི་ཀའི་སྲིད་འཛིན་གྱིས་ད་གིན་དང་དུ་གསུངས་པ་ནང་བཞིན་རེད། དེ་འདྲ་ཡིན་པ་ཆ་ནས་ད་ཁོང་ཚོས་རང་དབང་ཤུགས་ཀྱིས་ད་ཕྱོགས་གཅིག་ནས་ད་ཅིག་ང་ཚོ་འགྲོ་སོང་མེ་ཤུགས་འཕུར་མདེལ་དང་དེ་འདྲ་སོགས་མུ་མཐུད་བཟོ་ཡ་ལ་འགྲོ་སོང་ཧ་ཅང་ཆེན་པོ་ཞིག་འགྲོ་གི་འདུག་མི་མང་ཡིད་པ་ཞེ་པོ་ཅིག་ལྟོགས་ཤི་ཐེབས་ཀྱི་ཡོད་རེད། ཡིན་ནའི་རྡུལ་ཕྲན་མཚོན་ཆ་ཐོག་ལ་འགྲོ་སོང་འདུག་སེ་བཏང་དགོས་རེད། དེ་དང་ཕྱོགས་མཚུངས་ཡང་ཨ་མི་རི་ཀས་ད་བྱང་ཀོ་རི་ཡའི་ངོས་ནས་ལས་འཆར་དེ་འདྲ་ཅིག་མུ་མཐུད་བརྩམས་ཕྱིན་ཆད་དུ་ཨ་མི་རི་ཀའི་ངོས་ནས་ཅིག་དཔལ་འབྱོར་ཉེས་ཆད་ཚ་པོ་ཞེ་པོ་ཅིག་བཏང་པའི་རྐྱེན་གྱིས་ད་མི་མང་བྱང་ཀོ་རི་ཡའི་ཐོག་ཧ་ལས་པའི་ཅིག་དཀའ་ངལ་ཆེན་པོ་ཞིག་ཐུག་གི་ཡོད་པ་སོང་། ད་ཕལ་ཆེར་ཅིག་གི་ཡོང་ནས་དཔལ་འབྱོར་ཉེས་ཆད་དེ་གིས་འཁྱེར་མ་ཐུབ་པའི་དེ་འདྲའི་གནས་སྟངས་འདི་ཆགས་ཀྱི་མེད་འགྲོ་ཟེར་ཏེ་གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་ད་ཅིག་བྱང་ཀོ་རི་ཡའི་ལངས་ཕྱོགས་ལ་འགྱུར་བ་འགྲོ་ཡ་གི་འདི་མེད་འགྲོ་ཟེར་གྱི་ཡོད་རེད། ལགས་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ནས་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་དང་བྱེད་བཞིན་པ་དང་དེ་ཚོའི་ཐོག་ལ་དཔལ་འབྱོར་བཀག་སྡོམ་གྱི་ཉེས་ཆད་ནན་པོ་གནང་ཡོད་རེད། དེའི་ཐོག་ལ་དེ་སྔོན་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་ཕྱར་གྲུ་མཉམ་འདེགས་ཁྱོན་ནས་མ་གནང་པའི་གནས་ཚུལ་ཆགས་ཀྱི་ཡོད་རེད། ད་ཆ་རྒྱ་ནག་གཞུང་གིས་ཡིན་ན་ཡང་ཕྱར་གྲུ་མཉམ་འདེགས་ཀྱི་རྣམ་འགྱུར་རྒྱ་གང་ཆེ་ཞིག་སྟོན་གནང་ཡོད་པ་སོང་ཙང་། ད་དངོས་གནས་རང་བྱང་ཀོ་རི་ཡ་ནང་ལ་ད་ཆ་ད་མི་མང་གི་ཟས་གོས་གནས་མལ་ཐོག་ལ་དཀའ་ངལ་འཕྲད་ཀྱི་ཡོད་པའི་གནས་ཚུལ་ཞིག་མིན་འགྲོ་ཟེར་བྱས་ཕྱི་ནས་དེ་འདྲའི་ཚོད་དཔག་གནང་གི་ཡོད་རེད། རྩ་བའི་བྱང་ཀོ་རི་ཡ་ནང་དམ་དྲག་ཤིན་ཏུ་ཆེན་པོ་ཡོད་པ་སོང་ཙང་ཕྱིའི་གསར་འགོད་པ་དང་དེ་ཚོའི་དངོས་ཡོད་གནས་ཚུལ་ཇི་མ་ཇི་བཞིན་ཅིག་ཤེས་རྟོགས་དཀའ་བའི་རང་བཞིན་ཆགས་བསྡད་ཡོད་རེད། གང་ལྟར་ལྷོ་བྱང་ཀོ་རི་ཡ་གཉིས་བར་ལ་གྲོས་མོལ་ཡོང་གི་ཡོད་པ་དང་། ལྷག་པར་དུ་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་གྱིས་ཨ་མེ་རི་ཁའི་མཉམ་དུ་གྲོས་མོལ་བྱ་འདུན་བཏོན་གནང་ཡོད་རེད། གནད་དོན་འདི་དང་འབྲེལ་བའི་ཐོག་ལ་གསུང་གི་དུམ་བུ་ཞིག་གསན་རོགས་གནང་། The success of these latest negotiations may well depend on if South Korea's president can convince both sides to ditch the insults and stick with the dialogue. ལྷོ་བྱང་ཀོ་རི་ཡ་གཉིས་རེད། ཨ་མེ་རི་ཀ་མཉམ་དུ་གྲོས་མོལ་གྱི་གྲུབ་འབྲས་ཇི་ཙམ་ཐོན་དང་མི་ཐོན་དེ་སྐད་ཚང་མ་ལོ་ད་འབྲེལ་ཆགས་མི་སྣ་ཚོ་ལ་རག་ལུས་པ་རེད་གསུང་གི་ཡོད་རེད། ཨ་མེ་རི་ཀའི་ཆ་རྐྱེན་ངོ་མ་དེ་ཀོ་རི་ཡ་ཕྱེད་གླིང་ནང་ལ་རྡུལ་ཕྲན་མཚོན་ཆ་དོར་དགོས་ཀྱི་རེད། དེ་རྡུལ་ཕྲན་མཚོན་ཆ་མེད་པའི་ས་ཁུལ་ཞིག་ལ་འགྱུར་དགོས་ཀྱི་རེད་དེ་གསུང་གི་ཡོད་རེད། དེ་དང་འབྲེལ་བའི་ཐོག་ལ་ཡང་གསུང་གི་དུམ་བུ་ཞིག་གསན་རོགས་གནང་། News of a historic summit between the two Koreas in April has followed the diplomatic coup, with Pyongyang saying it is willing to discuss denuclearization with the US. ལྷོ་བྱང་ཀོ་རི་ཡ་གཉིས་དབར་ལ་གྲོས་མོལ་སླར་གསོ་བྱུང་བ་རེད། གྲོས་མོལ་སླར་གསོ་བྱུང་བ་དེ་ལོ་རྒྱུས་ཀྱི་དོན་སྙིང་ལྡན་པ་ཞིག་ཆགས་བསྡད་ཡོད་རེད། ལྷག་པར་དུ་བྱང་ཀོ་རི་ཡའི་ཐོག་ནས་རྡུལ་ཕྲན་མཚོན་ཆ་དོར་གྱི་ཡིན་གསུངས་ཡོད་རེད། ཡིན་ནའི་དེར་ད་སྔོན་འགྲོའི་ཆ་རྐྱེན་བྱང་ཀོ་རི་ཡ་ལ་དྲག་པོའི་དམག་གི་འཇིགས་པ་མེད་པ་ཅིག་དང་བདེ་འཇགས་འགན་སྲུང་བྱུང་བ་ཡིན་ན་རྡུལ་ཕྲན་མཚོན་ཆ་དོར་གྱི་ཡིན་གསུང་གི་ཡོད་པ་སོང་ཙང་། དེ་ཨ་ནི་ཨ་མེ་རི་ཀའི་སྔོན་འགྲོའི་ཆ་རྐྱེན་དེ་ཡང་མཚུངས་པ་ལྟ་བུ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་གྲོས་མོལ་ལམ་འགྲོ་ཡོང་གི་རེད་ཟེར་དེ་འདྲའི་ཚོད་དཔག་གནང་མཁན་རིགས་ཅིག་ཡོད་པ་ཡིན་པ་རེད། ཡིན་ན་ཡང་ལོ་རྒྱུས་ཐོག་ལ་ཕར་རྒྱབ་བཤིག་བསྐྱོན་པ་ཡིན་པ་ཡིན་ན། ད་ཨ་མེ་རི་ཀས་དེ་སྔ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ། ལྷག་པར་དུ་དེ་སྔོན་ཡིན་པ་ཡིན་ན་བྱང་ཀོ་རི་ཡ་ད་པུ་ལུ་ཊོ་ནི་ཡམ་ཞེས་པའི་རྡུལ་ཕྲན་གྱི་མཚོན་ཆ་དེ་བཟོས་ཡོད་རེད། སོང་ཙང་དེ་བཟོས་པའི་སྐབས་ལ་ཡིན་ན་བིལ་ཁི་ལིན་ཊོན་གྱིས་དེ་དུས་རོགས་རམ་རྒྱ་ཆེ་གནང་ནས་དེ་ཚོ་མཚམས་འཇོག་བྱས་པ་ཡིན་ན་ཨ་མེ་རི་ཀའི་ནུས་ཤུགས་ཀྱི་མཁོ་འདོན་དེ་གས་ཚང་མ་ལ་ཨ་མེ་རི་ཀས་མཐུན་འགྱུར་བྱེད་ཀྱི་ཡིན། ད་ག་ནང་བཞིན་གྱི་ཨ་ནི་མི་མང་གི་བཟའ་བཅའི་ཐོག་ལ་དཀའ་ངལ་སེལ་གྱི་ཡིན་ཞེས་དེ་ཚོ་མང་པོ་ཅིག་གསུངས་ཡོད་རེད། ཡིན་ན་ཡང་མཐའ་མའི་དུས་ལ་བྱང་ཀོ་རི་ཡ་གང་ལྟར་གསོན་གནས་བྱུང་ཡོད་མ་རེད། གཙོ་བོ་དེ་བྱང་ཀོ་རི་ཡ་ད་ཐོག་མར་ཆགས་པའི་སྐབས་དེ་ཨ་ནི་1950ཐམ་པ་ནས་53བར་དུ་ལྷོ་བྱང་ཀོ་རི་ཡ་གཉིས་ཨ་མེ་རི་ཀའི་ཕྱོགས་གཏོགས་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་དེ་ཨུ་ རུ་སུའི་ཕྱོགས་གཏོགས་བྱས་རྗེས་དམག་བརྒྱབ་པ་རེད། ཨ་ནི་ལོ་ངོ་གསུམ་ཙམ་ཅིག་དམག་བརྒྱབ་པའི་རྗེས་སུ་ཨ་ནི་ལྷོ་བྱང་གཉིས་འདུག་ཅེས་ཟུར་དུ་ཆགས་པ་རེད། ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་དེ་1991་ལོ་ལ་འཐོར་ཞིག་ཕྱིན་པའི་རྗེས་སུ་བྱང་ཀོ་རི་ཡ་ལ་རོགས་རམ་དེ་ཆད་རྗེས་བྱང་ཀོ་རི་ཡ་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་སྤྲད་ཡོད་རེད། ཡིན་ནའི་བྱང་ཀོ་རི་ཡ་དང་པ་ཀི་སི་ཐན་དང་ད་ག་ནང་བཞིན་གྱི་ལི་བི་ཡ་འདི་ཚོ་ཕན་ཚུན་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་གྱི་ལག་རྩལ་འདི་གས་ནག་ཚོང་བཟོ་ཅིག་བརྒྱབ་རྗེས་ད་ལྟའི་ཆ་ལ་པ་ཀི་སི་ཐན་ལ་རྡུལ་ཕྲན་མཚོན་ཆ་ཡོད་པ་ཡིན་པ་རེད། བྱང་ཀོ་རི་ཡ་ལ་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་གང་ལྟར་རྡུལ་ཕྲན་མཚོན་ཆ་འདིའི་ཐོག་ལ་ཨ་མི་རི་ཀས་ཡང་དྲག་པོའི་སྟོབས་ཤུགས་ཁོ་ནས་རྩ་མེད་གཏོང་ཐུབ་པའི་ཐབས་ལམ་ཅིག་ཡོད་མ་རེད་ཟེར། འདི་ཡང་རྒྱལ་སྤྱིའི་གནས་ཚུལ་ལ་ཞིབ་འཇུག་པ་མང་པོས་གསུང་གི་འདུག་གོ་ལེ། ག་ནང་རང་རེད། གང་ཡིན་ཟེར་ན་ད་ཅིག་གི་ཨ་མི་རི་ཀ་ལ་སྟོབས་ཤུགས་ད་ཡོད་པ་དེ་ཅིག་གི་སྲིད་འཛིན་གྱི་ཞལ་ནས་མ་གསུངས་པ་དེ་ག་རང་རེད། དེ་ལས་ལྷག་ཅིག་ད་དངོས་ཡོད་ཀྱི་དཔེར་ན་ཨ་མི་རི་ཀའི་གི་སྟོབས་ཤུགས་ག་ཚོད་ཅིག་ཡོད་པ་ཅིག་སྤྱིར་བཏང་ད་ལྟ་བར་དུ་འཛམ་བུ་གླིང་གི་ད་ཅིག་གི་རྡུལ་ཕྲན་གྱི་ནུས་པ་དང་གང་ཅིའི་ཐོག་ནས་སྟོབས་ཤུགས་ག་པར་ཡོད་པ་དེ་ལྟ་ས་དེ་མཐོང་ས་དེ་ངོ་ཤེས་པ་དེ་ཨ་མི་རི་ཀ་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ཨ་མི་རི་ཀའི་སྲིད་འཛིན་ཞལ་ནས་མངོན་གསལ་དོད་པོ་ཐོག་ནས་ད་ཡིན་གོང་དུ་དཔེར་ན་གསལ་བསྒྲགས་གནང་སོང་བ་དེ་ནང་བཞིན་རེད། དེ་འདྲ་ཡིན་པའི་ཆ་ནས་ད་ཅིག་གི་ཨ་མི་རི་ཀའི་ངོས་ནས་ཅིག་གི་དཔེར་ན་ལྷོ་བྱང་ཀོ་རི་ཡའི་བར་ལ་ཅིག་གི་ད་དཔེར་ན་ཞི་འགྲིག་ཡོང་ཡ་ཅིག་དང་འདུམ་འགྲིག་ཡོང་ཡ་ཅིག་དང་ཨ་ནི་ཅིག་གི་རྒྱ་ཆེའི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་ཀོ་རི་ཡ་གི་ཕྱེད་གླིང་དེ་ད་ཅིག་གི་ལུང་རྒྱལ་ཁབ་གཉིས་ལ་མ་ཡིན་པ་རྒྱལ་ཁབ་གཅིག་ལ་འདུས་པའི་གི་ད་ཅིག་གི་ཨ་ནི་དེ་འདྲ་ཅིག་བྱུང་པ་ཡིན་ན་ཨ་ནི་ཅིག་དངོས་གནས་ཅིག་ཨ་མི་རི་ཀའི་གི་གཞི་རྒྱ་ཆེ་བའི་དམིགས་ཡུལ་ད་དཔེར་ན་འཛམ་བུ་གླིང་སྤྱི་ལ་ལྷག་པར་དུ་ཀོ་རི་ཡའི་ཕྱེད་གླིང་ནང་ལ་ཡ་ཞི་བདེ་ཡོང་ཡ་གི་ད་འབད་བརྩོན་བྱེད་པ་རེད། ཡིན་ནའི་ད་དེ་ལ་ཡ་ཅིག་དངོས་གནས་འདས་པའི་ལོ་རྒྱུས་དཔེར་ན་ང་ཚོས་བལྟས་པ་ཡིན་ན་ནི་ད་ཞེ་དྲག་གི་ཅིག་ག་ཚོད་རེད། རེ་བ་ཆེན་པོ་ཡོད་པའི་བཟོ་འདྲ་ཅིག་མཐོང་གི་ཡོད་པ་མ་རེད། ཡིན་ནའི་ད་ད་ཆ་དཔེར་ན་ཅིག་གི་ཨ་ནི་ཞི་བའི་གྲོས་འགོ་གསར་པ་ཅིག་གི་ད་བཏོན་ཡོད་པ་སོང་ཙང་དེ་ལ་ཡང་ཅིག་བསམ་ཞིབ་ཅིག་གནང་དགོས་ཡ་གི་ད་ཅིག་རྒྱུ་མཚན་ཅིག་ཆགས་ཀྱི་ཡོད་པ་རེད། ད་ཡིན་དུས་ག་ལ། ཟླ་བ་རྗེས་མའི་གི་ནང་ལ་ཡ་ད་ལྟ་ལྷོ་བྱང་ཀོ་རི་ཡ་གི་ས་མཚམས་ཀྱི་ས་ཁུལ་ཅིག་ནང་ལ་ཡ་ཨ་མི་རི་ཀའི་གཞུང་གི་སྐུ་ཚབ་ཚོ་དང་བྱང་ཀོ་རི་ཡ་གི་སྐུ་ཚབ་ཚོ་ཕ་གིར་མཇལ་བྱས་ནས་ད་དཔེར་ན་ཡང་ཅིག་ད་བཀའ་མོལ་གནང་ཡ་གི་བསམ་བློ་བཏང་གི་ཡོད་རེད། ད་དེའི་ཕལ་ཆེར་ཨ་མི་རི་ཀའི་གཞུང་དང་བྱང་ཀོ་རི་ཡ་གི་ཨ་མི་རི་ཀའི་གཞུང་གི་བར་ལ་ཐད་ཀར་བཀའ་མོལ་གནང་བ་ཡ་གི་ད་ཕལ་ཆེར་འདི་དངོས་གནས་དེ་གནད་འགག་དང་ཧ་ཅང་ཆེན་པོ་ཅིག་རེད། དེའི་སྐབས་ལ་ཡ་ད་དངོས་ཡོད་ཀྱི་ཅིག་ག་ཚོད་རེད། དཔེར་ན་གདོང་དང་གདོང་ཐུག་པའི་སྐབས་ལ་ཡང་བཀའ་མོལ་གྲུབ་འབྲས་བཀའ་མོལ་གྱི་ག་ཚོད་རེད། གྲུབ་འབྲས་ག་རེ་ཐོན་གྱི་འདུག་དེ་ལ་ཡང་འཛམ་བུ་གླིང་གི་བར་ན་ཚང་མས་ད་བལྟས་བྱས་ནས་ཞིབ་འཇུག་བྱས་དང་ཚོད་དཔག་བྱས་ཀྱི་དེ་འདྲས་ཀྱི་གནས་ཚུལ་ཅིག་ཆགས་ཀྱི་ཡོད་པ་རེད། ཡིན་ནའི་ད་ཅིག་གི་འདས་པའི་ལོ་རྒྱུས་ལ་ང་ཚོས་དེ་དཔེར་ན་ཅིག་མུ་མཐུད་ནས་བལྟས་པ་ཡིན་ན་ཕལ་ཆེར་བྱང་ཀོ་རི་ཡའི་ངོས་ནས་ཅིག་དངོས་གནས་ཁ་ཞེ་གཉིས་མེད་ཀྱི་དེ་འདྲའི་ལྷག་བསམ་རྣམ་དག་ཐོག་ནས་ད་དེ་འདྲའི་ཅིག་གི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་ཡ་ལ་སོགས་པ་དང་དེ་འདྲའི་གི་ཨ་ནི་ལས་འཆར་དེ་གི་དོ་རས་ཀྱི་ཕལ་ཆེར་ཁས་ལེན་དེ་ལ་ཡ་ཨ་ནི་ཕལ་ཆེར་ད་བྱང་ཀོ་རི་ཡའི་ངོས་ནས་བཤད་པ་ཙམ་མ་གཏོགས་ཅིག་དོན་དངོས་པོའི་ཐོག་ལ་ཡ་ལག་ལེན་ག་ཚོད་ཅིག་བསྟར་ཐུབ་ཀྱི་ཡོད་ན་མེད་ན་ད་དེ་མ་འོངས་པའི་གནས་ཚུལ་ལ་ཡ་ཅིག་ང་ཚོས་ཞིབ་འཇུག་བྱེད་ཡ་ཆགས་ཀྱི་ཡོད་རེད། ལགས་རེད། ལྷོ་བྱང་ཀོ་རི་ཡ་གཉིས་དབར་ལ་ཞི་མོལ་གནང་རྒྱུའི་གནད་དོན་འདིའི་ཐོག་ལ་ཡང་ཁྱིམ་མཚེས་རྒྱལ་ཁབ་འབྲེལ་ཆགས་ཉི་ཧོང་ལྟ་བུའི་ཆ་མཚོན་པ་ཡིན་ན་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་མཆོག་གིས་གྲོས་མོལ་འདི་ལྟ་བུ་ཞིག་དོན་དངོས་ཡིན་ན་ཡང་མང་དག་བྱུང་ཡོད་རེད། ཡིན་ན་ཡང་བྱང་ཀོ་རི་ཡའི་བྱེད་ཕྱོགས་འདི་དུས་ཚོད་ཕུལ་ཐབས་ཁོ་ན་བྱས་པ་མ་གཏོགས་ཅིག་གིས་འདི་ལ་དོན་སྙིང་ལྡན་པའི་གྲུབ་འབྲས་ཅིག་ཡོང་བའི་རེ་བ་མེད་པ་རེད་ཟེར་གྱི་དེ་གསལ་པོ་ཞེ་པོ་ཅིག་གསུངས་ཡོང་དུས་གནད་དོན་གཅིག་ཆགས་བསྡད་ཡོད་རེད། ཡང་ཁྱིམ་མཚེས་རྒྱལ་ཁབ་གཞན་དེ་རྒྱ་ནག་ཆགས་བསྡད་ཡོད་རེད། རྒྱ་ནག་གིས་ནི་ཞི་མོལ་དེ་ངེས་པར་དུ་གནང་དགོས་ཀྱི་རེད། བྱང་ཀོ་རི་ཡའི་གནད་དོན་འདི་ཞི་མོལ་གྱི་ཐོག་ནས་སེལ་དགོས་ཀྱི་རེད། དེའི་ནང་ལ་ཨ་མི་རི་ཀས་ཏན་ཏན་ཞི་མོལ་གནང་དགོས་ཀྱི་རེད། ལྷོ་བྱང་གཉིས་ཀྱི་ཀོ་རི་ཡ་གཉིས་ཀྱི་དབུ་ཁྲིད་རྣམ་པ་ཚོས་ཞི་མོལ་ད་ག་རང་མུ་མཐུད་ནས་གནང་དགོས་ཀྱི་རེད་ཟེར་གྱི་ད་དེ་རྒྱ་ནག་གིས་ཤུགས་ཞེ་པོ་ཅིག་སྐྱོན་གནང་གི་ཡོད་རེད། ཨ་མི་རི་ཀའི་ཕྱོགས་ནས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཊི་ལར་སན་མཆོག་གིས་གསུངས་དོན་གཙོ་བོ་དེ་འཕྲལ་མ་མྱུར་དུ་གྲོས་མོལ་དང་དེ་ཚོ་རིགས་དེ་ཡོང་གི་མ་རེད། ད་ཡིན་ན་ཡང་ད་ཆ་བཟང་ཕྱོགས་ཀྱི་རྣམ་པ་ཅིག་ཡོད་པ་དེ་ལེགས་པའི་རང་བཞིན་ཅིག་རེད། དེ་འདྲ་གསུངས་ཡོད་རེད། གང་ལྟར་ལྷོ་བྱང་ཀོ་རི་ཡ་གཉིས་དེ་1950་ཐམ་པ་ནས་53་བར་དུ་དམག་འཐབ་བརྒྱབ། དམག་འཐབ་བརྒྱབ། ད་ལྟའི་ཆ་ལ་འཛམ་གླིང་ནང་ལ་ད་གང་ལྟར་རྩ་བའི་ཀོ་རི་ཡའི་མི་རིགས་གཅིག་ཡིན་པ་གང་ཞིག་ལ་ད་ས་མཚམས་དེ་དགྲ་ཁ་གཏད་བྱས་བྱས་གནས་པ་དམག་མི་འབོར་ཆེན་བཞག་པ་དེ་འདྲའི་ཡུལ་གྲུ་ས་གནས་རྦད་དེ་ཞེ་དྲག་གི་ཛ་དྲག་གི་གནས་སྟངས་ཡོད་པའི་གནས་ཚུལ་ཅིག་ཡིན་པ་རེད། སྐབས་དེ་དུས་ལོ་ངོ་གསུམ་ཙམ་རིང་ལ་ལྷོ་བྱང་ཀོ་རི་ཡ་གཉིས་དམག་འཐབ་བྱེད་པའི་སྐབས་ལ་དཔེར་ན་འདས་གྲོངས་ཕྱིན་པ་ལ་ཆ་མཚོན་པ་ཡིན་པ་ཡིན་ན་ཞི་བའི་མི་མང་ས་ཡ་2་ཙམ་འདས་གྲོངས་ཕྱིན་པ། བྱང་ཀོ་རི་ཡའི་དམག་མི་ས་ཡ་1་དང་ཕྱེད་ཀ་ཙམ་འདས་གྲོངས་ཕྱིན་པ། ཨ་མེ་རི་ཀའི་དམག་མི་ཁྲི་3་ཙམ་འདས་གྲོངས་ཕྱིན་པ། ལྷོ་ཀོ་རི་ཡའི་མི་མང་འབུམ་4་ཙམ་འདས་གྲོངས་ཕྱིན་པ། ཨ་ནི་དབྱིན་ཇིའི་དམག་མི་1000་ཙམ་འདས་གྲོངས་ཕྱིན་པ། དེ་འདྲའི་གི་ད་རྐྱེན་ཆག་དེ་སྔོན་ཡིན་པ་ཡིན་ན་ཡང་ཞེ་པོ་བྱུང་ཚར་བ་རེད། ད་ཆ་ཡིན་པ་ཡིན་ན་ཡང་གལ་ཏེ་ཡུལ་གྲུ་གཉིས་དབར་ལ་དངོས་གནས་རང་རྡུལ་ཕྲན་མཚོན་ཆའི་དམག་འཐབ་བཟོ་འདྲ་བྱུང་བ་ཡིན་པ་ཡིན་ན་བྱང་ཀོ་རི་ཡས་ལྷོ་ཀོ་རི་ཡའི་གི་རྒྱལ་ས་སི་ཨོལ་དེ་ཞེ་དྲག་ཐག་ཉེ་པོ་རེད། ཁི་ལོ་མི་ཊར་40་50་མ་གཏོགས་ཡོད་མ་རེད། སོང་ཙང་ཕ་ནས་ཚུར་ཨ་ནི་མེ་ཤུགས་འཕུར་མདེལ་དང་དེ་ཚོ་ཨ་ནི་མེ་སྒྱོགས་ཀྱི་ཐོག་ནས་འཕེན་ཆོག་ཆོག་ཡོད་པ་ཡིན་པ་རེད། དེ་སྔོན་ལོ་རྒྱུས་ནང་ཆ་མཚོན་པ་ཡིན་པ་ཡིན་ན་ཡང་འཛམ་གླིང་ནང་ལ་རྡུལ་ཕྲན་མཚོན་ཆ་འཕེན་མཁན་དང་པོ་དེ་ཨ་མེ་རི་ཀ་ཆགས་ཀྱི་ཡོད་རེད། ཨ་མེ་རི་ཀས་1945་སྤྱི་ཟླ་8་པའི་ཚེས་6་ཉིན་མོ་དེ་ཧི་རོ་ཤི་མ་ལ་རྡུལ་ཕྲན་མཚོན་ཆ་འཕེན་པ་རེད། སྐབས་དེ་དུས་ཨ་ནི་ཉི་ཧོང་གི་མི་ཁྲི་9་ནས་146,000་ཙམ་རྐྱེན་འདས་སུ་གྱུར་པའི་གནས་ཚུལ་གསུང་གི་ཡོད་རེད། དེའི་རྗེས་སུ་ཉི་མ་གསུམ་གྱི་རྗེས་ལ་སླར་ཡང་ནཱ་ག་ས་ཀི་ལ་རྡུལ་ཕྲན་མཚོན་ཆ་འཕེན་པ་རེད། དེའི་ ཉེ་ལམ་བལྟས་ཀྱང་ན་ག་ས་ཀི་གྲོང་ཁྱེར་ནང་ལ་ནི་མི་39000ནས་80000ཙམ་རྐྱེན་འདས་སུ་ཕྱིན་པ་རེད་ཟེར་གྱི་དེ་འདྲས་ཀྱི་ད་ལོ་རྒྱུས་ཡོད་བཞིན་པ་ཅིག་རེད། དེ་འདྲས་ཡིན་དུས་བྱང་ཀོ་རི་ཡ་ལ་རྡུལ་ཕྲན་མཚོན་ཆ་དེ་ཚོ་ཡོད་པ་དེ་ད་དངོས་སུ་ཁོ་ཚོས་ཚོད་ལྟ་ལན་གཅིག་མིན་པར་ད་ལན་མང་ཚོད་ལྟ་བྱས་ཟིན་པ་ཅིག་རེད། གལ་ཏེ་དམག་འཐབ་བྱུང་པ་ཡིན་ན་ལྷོ་ཀོ་རི་ཡ་ནང་ལ་ཨ་མི་རི་ཀའི་དམག་མི་རྟེན་གཞི་བྱས་པ་རང་28500ཙམ་ཡོད་པ་ཡིན་པ་རེད། ད་དེ་གྱད་ཡོངས་རྫོགས་གསོན་པོར་གནས་རྒྱུའི་ཐོག་ལ་དཀའ་ངལ་ཆེན་པོ་ཅིག་དང་། ལྷོ་ཀོ་རི་ཡའི་རྒྱལ་ས་སི་ཨོལ་དེ་ཨ་ནི་ས་ཡ་9ཙམ་ཡོད་པའི་གྲོང་ཁྱེར་ཆེན་པོ་ཞེ་པོ་ཅིག་རེད། མི་གསོད་ཁྲག་སྦྱོར་དེ་ཚོ་བསམ་ཡུལ་འདས་པ་ཅིག་ཡོང་ངེས་པ་ཆགས་བསྡད་ཡོད་རེད་པ། ཀ་ན་ར་རེད། དེ་དག་ད་དཔེར་ན་ལྷོ་ཀོ་རི་ཡའི་ནང་ལ་ཡོད་པའི་ཨ་མི་རི་ཀའི་དམག་མི་དེ་གས་ཡིན་པས། ད་ད་ལྟ་བར་དུ་དཔེར་ན་བྱང་ཀོ་རི་ཡའི་ངོས་ནས་ཅིག་ངོ་རྒོལ་ག་ཚོད་བྱས་མིན་ལ་མ་ལྟོས་པ་ལ་ཡ་ཕ་གིར་བཞག་ཡོད་རེད། ད་དེ་ལྷོ་ཀོ་རི་ཡའི་ངོས་ནས་ཅིག་ཁོང་ཚོ་དམག་མི་ཅིག་ཨ་མི་རི་ཀར་ཕར་ཕྱིར་ལོག་དེ་བཏང་ཡ་བཟོ་འདྲ་ཡིན་ན་བསམ་ཡུལ་ལས་མ་འདས་པའི་གི་ཅིག་གི་གནས་ཚུལ་ཆགས་ཀྱི་ཡོད་རེད། ཨ་མི་རི་ཀའི་ངོས་ནས་ད་ཕ་གིའི་ནང་ཅིག་དམག་མི་དེ་གས་བཞག་བསྡད་དེ་ད་ལྷོ་ཀོ་རི་ཡའི་གི་རྒྱལ་སྲུང་གི་ད་ཅིག་གི་ལག་ཆ་དངོས་སུ་གཙོ་བོ་ཅིག་གི་ཡིན་པ་ཅིག་ལ་ད་རྩ་བའི་དཔེར་ན་གནམ་དང་དམག་དང་དེ་ཚོ་གྲུ་གཟིངས་མང་པོ་ཅིག་ཕ་གི་ཁུལ་ལ་ཡ་ད་ཅིག་དཔེར་ན་བཏང་དང་གཏོང་བཞིན་པ་ཅིག་རེད་དེ། རྩ་བའི་ཅིག་ད་ཕ་གིའི་ས་གནས་ས་ཐོག་རང་ལ་ཡ་ཨ་མི་རི་ཀའི་དམག་མི་དེ་ཚོ་ཅིག་ད་བཞག་དགོས་ཡ་དེ་ད་ཞེ་པོ་ཅིག་ག་ཚོད་རེད། གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། གཅིག་ནས་ཨ་མི་རི་ཀའི་གི་ཕ་གིའི་ནང་ལ་ཡ་ཅིག་ལྷོ་ཀོ་རི་ཡའི་བདེ་འཇགས་དང་ད་ག་ནང་བཞིན་པ་ཐག་རིང་པོ་བལྟས་པ་ཡིན་ན་ཉི་ཧོང་གི་བདེ་འཇགས་དེ་གི་ཨ་མི་རི་ཀའི་ངོས་ནས་གཟིགས་རྟོག་གནང་གི་ཡོད་པ་ཅིག་བསྟན་གྱི་ཡོད་རེད། གཉིས་ནས་ཕ་གིའི་ཨ་མི་རི་ཀའི་དམག་མི་དེ་ཚོ་ཅིག་ཡོད་པ་ཙམ་གྱིས་ད་བྱང་ཀོ་རི་ཡའི་གི་ད་མི་མང་རེད་གཞུང་ལ་ཡ་ད་དེའི་སྐབས་སུ་ན་ཨ་མི་རི་ཀའི་གི་དཔེར་ན་ཅིག་གི་དམིགས་ཡུལ་དེ་ད་དེའི་ཁུལ་ལ་ཡ་ཅིག་དངོས་གནས་ཅིག་གནས་ཚུལ་ག་འདྲ་བྱུང་བ་ཡིན་ནའི་ཞི་བདེ་སྲུང་སྐྱོབ་བྱེད་ཡ་དང་ཨ་ནི་ཆེ་ཀོ་རི་ཡ་ཕྱེད་གླིང་འདི་དངོས་གནས་ཅིག་མཐའ་མའི་དུས་སུ་ཨ་མི་རི་ཀའི་གི་ད་ཅིག་གི་ཕུགས་རྒྱང་གི་དམིགས་ཡུལ་ནང་བཞིན་བྱས་ནས་ད་དངོས་གནས་ཕ་གི་རང་ལ་ཡ་ཕྱེད་གླིང་དེ་ཉིད་ཟླ་སྒྲིལ་ཡོང་ཡ་ཅིག་དང་ཨ་ནི་རྒྱ་ཆེ་ས་ནས་བལྟས་པ་ཡིན་ན་ཤར་ཨེ་ཤི་ཡའི་ཁུལ་ལ་དངོས་གནས་ཞི་བདེ་ཡོང་ཡ་གི་ད་དེ་འདྲས་ཅིག་གོམ་བགྲོད་ཅིག་ཡིན་པ་རེད། ཡིན་ན་དེ་ལ་ཡ་ཨ་མི་རི་ཀའི་ངོས་ནས་ད་ཅིག་བྱང་ཀོ་རི་ཡའི་ངོས་ནས་བལྟས་པ་ན་ཆ་རྐྱེན་ག་ཚོད་ཅིག་བཏོན་ན་མ་བཏོན་ནའི་ཨ་མི་རི་ཀའི་ཆ་རྐྱེན་དེ་ག་ལ་ཕལ་ཆེར་ཁས་ལེན་བྱེད་ཀྱི་མ་རེད་ཟེར་ཏེ་ད་གནས་ཚུལ་དབྱེ་ཞིབ་པ་ཕལ་ཆེ་བས་དགོངས་ཚུལ་དེ་འདྲ་ཞིག་གཏོང་གི་ཡོད་རེད། དེ་འདྲས་ཀྱི་ད་ཅིག་ཨ་མི་རི་ཀའི་ལངས་ཕྱོགས་དེ་ལ་ཡང་འགྱུར་བ་མ་འགྲོ་ཡ་གི་འདི་ག་རེ་ཟེར་ན་དཔེར་ན་ཅིག་དམག་མི་དེ་ག་རང་འཇགས་ཕ་གིར་གནས་ཀྱི་རེད། ཇི་སྲིད་ལྷོ་བྱང་ཀོ་རི་ཡའི་ངོས་ནས་ཅིག་ཨ་ནི་དོན་ལྡན་པའི་དོན་དམ་གྱི་ཅིག་ཞི་འགྲིག་བྱུང་བྱས་ནས་དཔེར་ན་མི་རིགས་དེ་བྱང་དང་ལྷོ་དང་གཉིས་མཉམ་དུ་འདུས་བྱས་ནས་དངོས་གནས་རྒྱལ་ཁབ་གཅིག་ལ་གྱུར་བྱས་ནས་དེའི་གྱུར་པ་དང་མ་ཟད་ཨ་ནི་ཅིག་དམངས་གཙོའི་ངོ་བོ་ལ་ཕར་གྱུར་པ་ཡིན་ན་ཨ་ནི་དེ་དུས་རྦད་དེ་ཨ་མི་རི་ཀའི་དམག་མི་དེའི་ཕར་ཅིག་གི་སྐོང་དགོས་ཡ་དེ་འདྲའི་ཕྱིར་ལོག་ཡོང་དགོས་ཡ་དེ་འདྲའི་གནས་ཚུལ་འདི་ཆགས་སྲིད་པ་རེད། དེ་འདྲའི་མ་བྱུང་བར་དུ་ཨ་ཕ་གིའི་ནང་ལ་ད་ཅིག་དམག་མི་དེ་ག་རེད། ཨ་ནི་དེའི་ཕྱེད་གླིང་འདིའི་ཁུལ་ལ་ཨ་མི་རི་ཀའི་ད་དཔེར་ན་ཅིག་གི་དམག་གི་གྲུ་གཟིངས་ལ་སོགས་པ་འདི་འདྲ་དེ་དཔེར་ན་རྒྱུན་མུ་མཐུད་ནས་རྦད་དེ་བཏང་དང་གཏོང་བཞིན་པ་ཞིག་རེད། མ་འོངས་པ་ལ་དེ་ག་རེ་བྱེད་སྲིད་པ་ཞིག་རེད། འདི་འདྲ་ཡིན་པའི་ཆ་ནས་ད་ད་ལྟའི་ཆ་ལ་ཡ་ད་ཅིག་ཕ་གིའི་དངོས་ཡོད་ཀྱི་གནས་ཚུལ་ལ་ཕར་ཅིག་གི་ཞིབ་འཇུག་བྱེད་མཁན་ཚོས་ཀྱི་ད་ཚོད་དཔག་ཟེར་ན་འདྲ་བརྟག་ཞིབ་གནང་པའི་སྐབས་ལ་ཡ་ད་ཅིག་གི་གནས་སྟངས་འདི་ཕལ་ཆེར་དེ་འདྲའི་ཅིག་ལ་ཡ་གནས་ཀྱི་རེད་བསམ་པར་ཅིག་གི་ད་མ་གཏོགས་ཅིག་ཧོབ་དེ་ག་ལ་དངོས་གནས་ཅིག་གི་ཨ་ནི་breakthrough་ཟེར་ཨིན་ཇི་སྐད་ལ་ཡིན་རེད་བ། དེ་སྔར་བསམ་ཡུལ་ལས་མེད་པའི་ཅིག་ཞེ་པོ་འདྲ་དེ་སྔར་མ་ཡིན་པའི་གྲུབ་འབྲས་བཟང་པོ་འདྲ་ཐོན་གྱི་རེད་ཐོན་གྱི་རེད་ཟེར་མཁན་ཧ་ལམ་ཅིག་གི་ད་ཕལ་ཆེར་ཅིག་གསར་འགྱུར་བརྒྱུད་ལམ་ཁག་ནང་ལྟ་དུས་ག་ལ་དེ་འདྲས་མཐོང་གི་མི་འདུག་ལགས་རེད། ད་ལྟ་སྟོབས་རྒྱལ་ལགས་གསུངས་པ་གཞིར་བཟུང་རྒྱ་ནག་གཞུང་གིས་ཡང་ལྷོ་བྱང་ཀོ་རི་ཡ་གཉིས་དེ་ཟླ་སྒྲིལ་བཏང་པ་ཡིན་པ་ཡིན་ན་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་རེད། སྟོབས་ཤུགས་ཆེན་པོ་ཆགས་པ་ཙམ་མ་ཟད་པའི་ཨ་མི་རི་ཀས་ལྷོ་ཀོ་རི་ཡ་ནང་ལ་ཐཱཌ་ཞེས་པའི་Terminal High Altitude Area Defense System མེ་ཤུགས་འཕུར་མདེལ་འགོག་སྲུང་མ་ལག་འཕྲུལ་ཆས་དེ་འདྲས་བཙུགས་གནང་ཡོད་རེད། དེ་ཚོའི་ཐོག་ལ་རྒྱ་ནག་གཞུང་གིས་དགག་པ་ཞེ་པོ་ཅིག་རྒྱག་གི་ཡོད་རེད། ཡང་ཕྱོགས་གཞན་གཅིག་ནས་རྒྱ་ནག་གཞུང་གིས་ཨ་ནི་གལ་ཏེ་བྱང་ཀོ་རི་ཡ་དེ་འཐོར་ཞིག་ཕྱིན་པ་ཡིན་པ་ཡིན་ན་ཨ་ནི་བྱང་ཀོ་རི་ཡའི་ནང་ལ་ད་མི་འབོར་ས་ཡ་25ལྷག་ཙམ་ཡོད་རེད། དེ་གས་ཨ་ནི་སྐྱབས་བཅོལ་བ་རྦད་དེ་སྤྲང་པོ་ཁྱུ་གཅིག་རྒྱ་ནག་ནང་སླེབས་པ་ཡིན་ན་རྒྱ་ནག་གི་དཔལ་འབྱོར་ལ་ཡང་འགོག་རྐྱེན་ཆགས་པ་འདུག་ཟེར་གྱི་འདི་འདྲའི་དོགས་པ་ཅིག་ཟ་གི་ཡོད་རེད། ཕྱོགས་གཞན་གཅིག་ནས་བྱང་ཀོ་རི་ཡ་འདི་ཐོག་མར་ཆགས་པའི་སྐབས་ནས་མི་གཅིག་དབང་འཛིན་པ་ཁིམ་ཨིལ་སུང་གིས་སྲིད་དབང་གཅིག་སྡུད་ཀྱི་ལམ་ལུགས་འདི་འགོ་བཏོད་པ་རེད། ཨ་ནི་ཁོང་1994ལོ་ལ་འདས་གྲོངས་ཕྱིན་པའི་རྗེས་ལ་ཁིམ་ཇོང་ཨིལ་ཁོང་གིས་དབང་ཆ་དེ་བཟུང་བ་རེད། ད་ལྟ་ཁིམ་ཨིལ་སུང་འདི་ལ་ཨ་ནི་དེ་དུས་བྱང་ཀོ་རི་ཡའི་མི་སྣ་ཚོས་རླབས་ཆེན་དབུ་ཁྲིད་ཞུ་གི་ཡོད་རེད། ཁིམ་ཇོང་ཨིལ་ལ་ཨ་ནི་བརྩེ་བའི་དབུ་ཁྲིད་ཞུ་གི་ཡོད་རེད། ཁིམ་ཇོང་ཨིལ་འདི་རང་ལོ་68སྐབས་ལ་དཔེར་ན་གཟའ་གྲིབ་དང་དེ་འདྲའི་གི་ཐོག་ནས་འདས་གྲོངས་ཕྱིན་པ་སོང་ཙང་ཁོང་གི་བུ་ཁིམ་ཇོང་ཨུན་དེ་དུས་རང་ལོ་26རེད། ད་ཁོ་རང་སྲིད་དབང་གཅིག་སྡུད་པ་ཆགས་པ་རེད། ད་ཆ་ད་ཁོང་གིས་སྲིད་དབང་བཟུང་ནས་ལོ་ངོ་དྲུག་ཙམ་འགྲོ་གི་ཡོད་རེད། ཨ་ནི་སྐབས་དེ་དུས་2009ལ་ཁོང་སྲིད་དབང་ལ་སླེབས་ནས་བཟུང་མེ་ཤུགས་འཕུར་མདེལ་ཚོད་ལྟ་གཅིག་མཇུག་གཉིས་མཐུད་བྱས་རྗེས་ད་ཆ་བྱང་ཀོ་རི་ཡ་དེ་མེ་ཤུགས་འཕུར་མདེལ་ཡོད་པའི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་དེའི་ཁྱིམ་མཚེས་ཨ་ནི་ལྷོ་ཀོ་རི་ཡ་མེ་ཤུགས་འཕུར་མདེལ་ལ་སོགས་པ་ཅིག་སྤྱི་པའི་གོ་མཚོན་ཡོད་མ་རེད་དེ། ཡིན་ན་ཡང་དཔལ་འབྱོར་ཐོག་ནས་འཛམ་གླིང་ནང་ལ་དཔལ་འབྱོར་ཡར་ཐོན་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་མང་པོ་ཞིག་གིས་བྱང་ཀོ་རི་ཡ་འདིའི་ཐོག་ལ་བྱེད་ཐབས་ཨ་མི་རི་ཀས་ད་རྦད་དེ་རྒྱལ་ཁབ་དང་མི་མང་ཡོངས་རྫོགས་སྡེབ་གཅིག་ལ་སྡེབ་གསོད་ནི་བཏང་ཐུབ་ཀྱི་མ་རེད། དེ་ལྟར་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཐོག་ནས་བཏང་ཆོག་གི་མ་རེད། རེད་ལ། དེ་ལྟར་བཏང་འོས་པ་ཞིག་ཡང་མ་རེད། དེ་འདྲ་ཡིན་དུས་ད་གྲོས་མོལ་མ་གཏོགས་ཅིག་གི་དྲག་པོའི་ཐོག་ནས་དཀའ་རྙོག་དེ་སེལ་ཐབས་ཡོད་མ་རེད། གྲོས་མོལ་རང་གི་ཐོག་ནས་སེལ་དགོས་ཀྱི་རེད་ཟེར་གྱི་ད་དེ་ཕྱོགས་མང་པོས་དེ་གསུང་གི་ཡོད་རེད། ག་རེ་ཞུས་པ་ཡིན་པ་ཡིན་ན་བྱང་ཀོ་རི་ཡའི་དབུ་ཁྲིད་དེ་ཅིག་ཕྱོགས་གཅིག་ནས་སྲིད་དབང་གཅིག་སྡུད་པ་ཡིན་པ་རེད། ཕྱོགས་གཞན་གཅིག་ནས་ཨ་ནི་རང་ཉིད་སྲིད་དབང་ནང་གནས་ཐབས་ཀྱི་ཆེད་དུ་གལ་ཏེ་ཁོང་གིས་ཨ་ནི་སྨྱོ་ཆོམ་ར་བརྒྱབ་པ་ཡིན་པ་ཡིན་ན་ཁོང་རང་ཉིད་ཀྱི་ཚེ་སྲོག་དོར་བ་ཙམ་མ་ཟད་པའི་ཁྱིམ་མཚེས་རྒྱལ་ཁབ་ལྷོ་ཀོ་རི་ཡའི་ནང་ལ་ད་མི་མང་ཁྲི་ཚོ་མང་པོའི་ཚེ་སྲོག་ཤོར་བའི་ཉེན་ཁ་དང་དེ་འདྲའི་ཡོད་པ་སོང་ཙང་ད་ཚང་མས་ཞི་འཇམ་གྱི་ཐོག་ནས་ཞི་མོལ་ཐོག་ནས་དཀའ་རྙོག་དེ་སེལ་དགོས་ཀྱི་རེད་མ་གཏོགས་དེ་དྲག་ཤུགས་ལ་བརྟེན་ན་འགྲིག་གི་མི་འདུག་གསུང་གི་ཡོད་རེད། ཡིན་ན་ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་སྐབས་ཤིག་ལ་Fire and Fury མེ་ལྕེ་དང་ཞེ་སྡང་ཟེར་གྱི་ད་གང་ལྟར་དྲག་པོའི་ཐོག་ནས་བཏུལ་དགོས་འདུག་ནས་བཏུལ་གྱི་ཡིན། ཞི་བའི་ཐོག་ནས་བཏུལ་ན་ལེགས་ཤོས་རེད་ཟེར་གྱི་ད་ལྟ་ཁོང་གིས་དེ་གསུང་གི་ཡོད་རེད། ཨ་ནི་ད་རེས་ད་ལྷོ་བྱང་ཀོ་རི་ཡ་གཉིས་བར་ལ་གྲོས་མོལ་དེ་དངོས་སུ་རིམ་པ་གཅིག་གི་ཐོག་ལ་འགོ་བཙུགས་ཐུབ་པ་རེད། ཨ་ནི་རིམ་པས་ད་རིམ་པ་གོང་མཐོར་བཏང་རྗེས་མུ་མཐུད་གནང་རྒྱུ་དང་། ལྷག་པར་དུ་བྱང་ཀོ་རི་ཡའི་དབུ་ཁྲིད་ཁིམ་ཇོང་ཨུན་གྱིས་ཨ་མི་རི་ཀ་དང་མཉམ་དུ་གྲོས་མོལ་གནང་འདོད་ཡོད་པའི་རྣམ་པ་བསྟན་ཡོད་པ་དེ་བཟང་ཕྱོགས་ཀྱི་འགྱུར་བ་རེད། ལྷག་པར་དུ་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇོང་ཨུན་གྱིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་དང་ཐད་ཀར་གྲོས་མོལ་གནང་རྒྱུའི་འདོད་འདུན་བཏོན་པ་ལྟར་ཨ་མི་རི་ཀའི་སྲིད་འཛིན་གྱིས་ཞལ་བཞེས་གནང་ཡོད་པ་རེད། གནད་དོན་འདིའི་སྐོར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཞལ་པར་ཐོག་བཀའ་མོལ་གནང་འདུག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཟུར་པ་ཧི་ལ་རི་ཁི་ལིན་ཊོན་གྱིས་ཨ་མི་རི་ཀའི་སྲིད་འཛིན་དང་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཐད་ཀར་གྲོས་མོལ་གནང་ན་སྐྱོན་གནད་ཡོད་པའི་ཉེན་བརྡ་ཡང་བཏང་གནང་ཡོད་པ་རེད། འདིའི་ཐོག་ལ་ང་ཚོས་བགྲོ་གླེང་འདི་ད་ག་མཚམས་འཇོག་ཞུས་པ་ཡིན། བགྲོ་གླེང་ནང་ཞུགས་མཁན་གཅིག་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། གཅིག་ཕྲན་པད་མ་སྟོབས་རྒྱལ་ཡིན། སྒྲ་འཇུག་གནང་མཁན་སྐལ་བཟང་ལྷ་མོ་ལགས་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ད་ལྟ། ལས་རིམ་མཇུག་བསྡོམས་མ་ཞུས་གོང་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་བ་ཡིན། རྒྱ་གར་ཤར་ཕྱོགས་ཀྱི་བོད་དོན་རྒྱབ་སྐྱོར་བའི་ཚོགས་འདུ་ཞིག་ཇཱར་ཁན་མངའ་སྡེའི་རན་ཅི་ས་གནས་སུ་འདི་ཚེས་17ནས་18བར་ཉིན་གཉིས་རིང་སྐོང་ཚོགས་གནང་འདུག། བོད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་རྒྱ་གར་ནང་ཞབས་སོར་འཁོད་ནས་མི་ལོ་60འཁོར་བའི་དུས་དྲན་སྲུང་བརྩི་ཞིག་ཞུས་གནང་བཞིན་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཝཱ་ར་ཎ་སིར་སྐོང་ཚོགས་གནང་བའི་རྒྱ་གར་རྒྱལ་ཡོངས་མཐོ་སློབ་མཐུན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་གྱི་ཚོགས་མགོན་དུ་ཞབས་སོར་འཁོད་གནང་འདུག། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་དྲུག་པའི་ཐོག་གཙོ་བོ་ཤེས་ཡོན་སྐོར་ད་བར་གྲུབ་འབྲས་ཇི་བྱུང་སྐོར་བཀའ་བསྡུར་གནང་འདུག། འདི་ཚེས་17ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཇམ་མུ་གཙུག་ལག་སློབ་གྲྭའི་སློབ་ཚན་གྱི་མཛད་སྒོར་ཞབས་སོར་འཁོད་རྗེས་ལ་དྭགས་དང་ཟངས་དཀར་ཁུལ་གྱི་རྒྱུན་འབྲེལ་མི་སྣ་ཁག་མཇལ་འཕྲད་ཀྱིས་དེ་སྔ་ཁུལ་དེར་ལོ་ཙཱ་བ་རིན་ཆེན་བཟང་པོ་དང་དི་པམ་ཀར་ཨ་ཏི་ཤ་སོགས་རྒྱ་གར་གྱི་ལོ་ཙཱ་བ་དང་མཁས་པ་མང་པོས་མཐོ་གླིང་རྒྱལ་པོས་བོད་ནང་འདི་ཙམ་བཀའ་དྲིན་དྲན་གསོ་དང་སྦྲགས་ཁྱེད་རང་ཚོས་ལོ་100ཙམ་ནང་ཆོས་སློབ་གཉེར་བཏང་བ་དེ་ད་ཆ་དུས་རབས་21པ་དང་མཚུངས་པ་ཞིག་དགོས་སྐོར་བཀའ་སློབ་ནན་པོ་སྩལ་ཡོད་པའི་གནས་ཚུལ་འདུག། གསན་རྣམ་ཚོ། ཐེངས་འདིའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ས་མུ། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མོ་དབྱངས་སྒྲོན་དང་། ཀརྨ་རྒྱ་མཚོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། 4.